ཉིད་སོ་སོའི་རྣམ་གཞག་བཤད་པ་དེ་རྣམ་པ་གཉིས་ཡོད་པ་ལས་གཉིས་པ་རང་ཉིད་སོ་སོའི་རྣམ་གཞག་བཤད་པའི་སྐབས་དེ་རེད། དེ་ལ་བསྐྱེད་རིམ་གྱི་རྣམ་གཞག་བཤད་པ་དང་རྫོགས་རིམ་གྱི་རྣམ་གཞག་བཤད་པ་ལམ་ལ་བོགས་དབྱུང་བའི་སྤྱོད་པ་བཤད་པ་གསུམ་ཡོད་པ་ལས་གཉིས་པ། གཉིས་པ་ལ་ཡང་རྫོགས་རིམ་གྱི་དབྱེ་བ་བསྟན་པ་དང་དེ་དག་གི་གནད་བསྡུ་བ་དང་སྒོམ་པའི་རིམ་པ་བཤད་པ་རྣམ་པ་གསུམ་ཡོད་པ་ལས་གསུམ་པ་སྒོམ་རིམ་བཤད་པའི་སྐབས་དེ་རེད། དེ་ལ་རང་བྱིན་རླབས་ཀྱི་རྫོགས་རིམ་བཤད་པ། འོད་གསལ་ཕྱག་ཆེན་གྱི་རྫོགས་རིམ་བཤད་པ། དབྱེར་མེད་ཟུང་འཇུག་གི་རྫོགས་རིམ་བཤད་པ་རྣམ་པ་གསུམ་ཡོད་པ་ལས། རང་བྱིན་རླབས་ཀྱི་རྫོགས་རིམ་དང་འོད་གསལ་ཕྱག་ཆེན་གྱི་རྫོགས་རིམ་དེ་གཉིས་ཀ་གོང་དུ་ཞུས་གྲུབ་སྟེ་དེ་རིང་ད་འདི་ནས་དབྱེར་མེད་ཟུང་འཇུག་གི་རྫོགས་རིམ་ཞུ་བའི་སྐབས་སུ་བབ་པ་རེད། དེ་ལ་དབྱེར་མེད་ཟུང་འཇུག་གི་རྫོགས་རིམ་ལ་ཟུང་འཇུག་གི་རྣམ་དབྱེ་བཤད་པ་དང་ཟུང་འཇུག་སྒོམ་ཚུལ་བཤད་པ་རྣམ་པ་གཉིས་ཡོད་པ་ལས་དང་པོ་ད་ཟུང་འཇུག་གི་རྣམ་དབྱེ་བཤད་པའི་སྐབས་དེ་རེད། ད་སྤྱིར་བཏང་ཟུང་འཇུག་ཟེར་གྱི་དེ་ལ་དེ་ནས་ཟུང་འཇུག་གི་དབྱེ་བ་འདྲ་མི་འདྲ་ག་ཚོད་བཤད་ཀྱི་ཡོད་པ་དེའི་སྐོར་དེ་བཤད་པ་རེད། དང་པོ་ནི་སྤྱིར་ཟུང་འཇུག་ལ་ཐབས་དམིགས་པ་མེད་པའི་སྙིང་རྗེ་དང་ཤེས་རབ་རྣམ་ཀུན་མཆོག་ལྡན་གྱི་སྟོང་པ་ཉིད་ཟུང་དུ་འཇུག་པ་ནི་ཐེག་པ་ཆེན་པོའི་ཐུན་མོང་བའི་ཟུང་འཇུག་ཡིན་ཏེ། ས་ར་ཧས། སྙིང་རྗེ་དང་བྲལ་སྟོང་ཉིད་ཞུགས་པ་དཀའ། དེ་ནི་ལམ་མཆོག་གཉིས་པ་མ་ཡིན་ནོ། འོན་ཏེ་སྙིང་རྗེ་འབའ་ཞིག་བསྒོམས་ན་ཡང་། འཁོར་བ་འདི་ནས་ཐར་བ་ཐོབ་མི་འགྱུར། གང་ཡང་གཉིས་པོ་སྦྱོར་བར་ནུས་པ་སྟེ། འཁོར་བ་མི་གནས་མྱ་ངན་འདས་མི་གནས་ཞེས་པ་ལྟར་རོ་གསུངས། ད་འདི་ཟུང་འཇུག་དེ་ལ་ཡང་ཁ་སང་གི་གོང་དུ་ད་སྒྱུ་ལུས་དང་ནི་འོད་གསལ་ལ་སོགས་པ་དེ་སོགས་ཀྱི་སྐབས་སུ་བཤད་པ་ལྟར་དུ་ད་འདི་ལ་ཐུན་མོང་བའི་ཟུང་འཇུག་དང་ནི་དེ་ནས་ཐུན་མོང་མ་ཡིན་པ་གི་ཟུང་འཇུག་ཟེར་དེ་ནི་བཤད་ཀྱི་ཡོད་རེད། དེའི་ནང་ནས་ཐུན་མོང་བའི་ཟུང་འཇུག་ཟེར་གྱི་དེ་ཡང་ནི་ད་ལྟ་ངའི་སྐབས་སུ་བབ་པ་ལམ་གྱི་སྐབས་སུ་བཤད་ཀྱི་ཡོད་རེད་བ། དེ་མ་གཏོགས་སྤྱིར་བཏང་དབུ་མ་ལ་སོགས་པའི་སྐབས་སུ་ཡང་ནི་གཞི་བདེན་གཉིས་ཟུང་འཇུག་ལམ་ཐབས་ཤེས་ཟུང་འཇུག་འབྲས་བུ་སྐུ་གཉིས་ཟུང་འཇུག་ཟེར་དེ་ནི་ད་ཟུང་འཇུག་མང་པོ་ཅིག་བཤད་ཀྱི་ཡོད་རེད། ཡོད་རེད་དེ་ད་ལྟ་ང་ཚོ་འདི་ནས་སྐབས་སུ་བབ་པ་དེ་ག་རེ་བཤད་ཀྱི་ཡོད་རེད་ཟེར་དུས་དེ་ལ་ད་ལམ་ཐབས་ཤེས་ཟུང་འཇུག་གི་ཉམས་ལེན་དེ་བཤད་ཀྱི་ཡོད་རེད། ལམ་ཐབས་ཤེས་ཟུང་འཇུག་གི་ཉམས་ལེན་དེ་བཤད་ཡོང་དུས་ད་ཐེག་པ་ཆེན་པོ་དང་ཐེག་པ་ཆེན་པོ་མདོ་སྔགས་གཉིས་ཀའི་གི་ཐུན་མོང་གི་དེ་ནས་ལམ་ཐབས་ཤེས་ཟུང་འཇུག་དེ་ལ་ག་རེ་བཤད་ཀྱི་ཡོད་རེད་ཟེར་དུས་དེ་ལ་ད་ཐབས་སྙིང་རྗེ་ཆེན་པོ་དང་ཤེས་རབ་སྟོང་ཉིད་རྟོགས་པའི་ཡེ་ཤེས་དེ་གཉིས་ཀ་ལ་དེ་ནས་ཐབས་ཤེས་ཟུང་འཇུག་ཟེར། དེ་གཉིས་ཟུང་དུ་འཇུག་པ་ལ་ཐབས་ཤེས་ཟུང་འཇུག་ཟེར་ནས་བཤད་ཀྱི་འདུག་གསུངས་པ་རེད། དེ་བཤད་ཀྱི་ཡོད་དུས་དེ་ལ་ད་དེ་འདྲའི་གི་སྒྲུབ་བྱེད་ཀྱི་ཁུངས་དེ་ལ་དེ་ནས་གྲུབ་པའི་དབང་ཕྱུག་ས་ར་ཧ་གི་ད་ལྟ་གི་དོ་ཧ་མཛོད་ཀྱི་གླུ། ད་དེ་གི་ལུང་གི་ཚུར་དྲངས་ཀྱི་འདུག་དེའི་ནང་ན་སྙིང་རྗེ་དང་བྲལ་སྟོང་ཉིད་ཞུགས་པ་དཀའ། དེ་ནི་ལམ་མཆོག་གཉིས་པ་མ་ཡིན་ནོ་གསུངས་དུས། ད་སྙིང་རྗེ་གི་རྩིས་མ་ཟིན་པ་ཟེར་དགོས་རེད་བ། ད་ཐེག་པ་ཐུན་མོང་གི་བཤད་པ་ལྟར་དུ་ཟེར་བ་ཡིན་ན་སྙིང་རྗེ་རྩིས་མ་ཟིན་པའི་སྟོང་ཉིད་རྐྱང་པ་ཅིག་ཏུ་རོགས་ཟེར་ནས་བསྒོམ་པ་ཡིན་ན་དེ་ནི་ལམ་མཆོག་གཉིས་པ་མ་ཡིན་ནོ་གསུངས་པ་རེད། ད་དེ་ཐབས་དང་བྲལ་བའི་ཤེས་རབ་རྐྱང་པ་ཅིག་ཏུ་རོགས་ཟེར་ནས་ཡིན་ན་དེ་ལམ་གྱི་མཆོག་མ་ཡིན་གསུངས་འདུག་རེད་བ། འོན་ཏེ་སྙིང་རྗེ་འབའ་ཞིག་བསྒོམས་ན་ཡང་། འཁོར་བ་འདི་ནས་ཐར་བ་ཐོབ་མི་འགྱུར་གསུངས་དུས་ད་འོ་ན་ཡང་ཡིན་ན་ཡང་དེ་ནི་སྙིང་རྗེ་འབའ་ཞིག་བསྒོམས་དེ་ནི་སྟོང་ཉིད་རྟོགས་པའི་ཤེས་རབ་དེ་མེད་པ་ཡིན་ན། དེ་ནི་འཁོར་བའི་གནས་ལས་ད་སྲིད་མཐའ་ཁེགས་ལེ་མ་རེད་གསུངས་ནི་རེད། འཁོར་བའི་གནས་ལ་གནས་དེ་ནི་དེ་ནི་ཐར་བ་ད་ཐར་བའི་གོ་འཕང་དེ་ཉིད་ཐོབ་པར་འགྱུར་གི་མ་རེད། ད་ནི་མི་ཐོབ་པའི་ཚུལ་དེ་ང་ཚོ་རྣམ་འགྲེལ་ནས་བཟུང་དེ་ནི་མདོར་ན་དེ་ནི་ད་འཁོར་བའི་གནས་སུ་འཁྱམས་པར་ཟེར་གྱི་དེ་གི་འཁོར་བའི་གི་རྩ་བ་དེ་མ་རིག་པ་ཡིན་པ་དང་དེ་ཉིད་ཀྱི་གཉེན་པོ་དེ་ལ་ཤེས་རབ་བསྟེན་དགོས་ཀྱི་ཡོད་པ་གི་རྣམ་གཞག་དེ་བཤད་ཀྱི་ཡོད་རེད་བ། དེ་འདྲ་ཡིན་དུས་དེ་ནི་ཐེག་པ་ཆེན་པོ་གི་སྐབས་སུ་བཤད་མ་དགོས་པ་ཐེག་པ་ཆེན་པོ་ནང་ཁ་ཅིག་ར་སྟོང་ཉིད་རྟོགས་པའི་ཤེས་རབ་དེ་ཐར་བ་ཐོབ་པ་གི་ཐབས་ཟེར་དགོས་ན་འདྲ་དེ་གཙོ་བོ་དེ་དེ་རེད་དེ་ཡོད་རེད་བ། དེ་ནི་དེ་འདྲ་ཡིན་དུས་དེ་ལ་འཁོར་བ་འདི་ནས་ཐར་བ་ཐོབ་མི་འགྱུར། གང་ཡང་གཉིས་པོ་སྦྱོར་བར་ནུས་པ་སྟེ། འཁོར་བ་མི་གནས་མྱ་ངན་འདས་མི་གནས་གསུངས་དུས་དེ་ལྟ་བུ་གི་ཐབས་སྙིང་རྗེ་ཆེན་པོ་དང་ནི་ཤེས་རབ་སྟོང་པ་ཉིད་རྟོགས་པའི་གི་ཡེ་ཤེས་གཉིས་ཀ་ཟུང་དུ་འཇུག་པའི་སྒོ་ནས་སྦྱོར་བར་ནུས་པའི་གང་ཟག་དེ་གི་དེ་ཉིད་ནི་འཁོར་བ་ལ་ཡང་མི་གནས་གསུངས་པ་རེད། འཁོར་བའི་གནས་སུ་གནས་གི་མ་རེད། ཤེས་རབ་ཀྱིས་སྲིད་མཐའ་ཁེགས་འགྲོ་གི་རེད་བ། ཤེས་རབ་སྟོང་ཉིད་རྟོགས་པའི་ཤེས་རབ་ཀྱིས་སྲིད་མཐའ་ཁེགས་འགྲོ་གི་ཡོད་རེད། མྱ་ངན་འདས་མི་གནས་གསུངས་དུས་མྱ་ངན་ལས་འདས་པའི་མཐའ་ལ་ཡང་གནས་ཀྱི་ཡོད་མ་རེད། རྒྱུ་མཚན་ག་རེ་ཟེར་ན་ཐབས་སྙིང་རྗེ་ཆེན་པོ་གི་ཞི་མཐའ་འགོག་འགྲོ་གི་ཡོད་རེད་བ། དེ་ཡིན་དུས་སྲིད་པའི་གི་མཐའ་གཉིས་ལ་དེ་རྣམ་པར་གྲོལ་འགྲོ་གི་རེད་གསུངས་དུས་ནས་ད་འདི་ཁོ་རང་ཚིག་གི་ངོ་གདོང་གི་དོན་དག་འདྲ་དེ་དེ་འདྲ་ཅིག་རེད། ད་ཡིན་ན་ཡང་དེ་མར་འགྲེལ་བ་རྒྱག་དུས་དེ་ལ་འགྲེལ་བ་རྒྱག་སྟངས་དེ་ལ་དེ་ནི་ཐུན་མོང་གི་ད་ལམ་ཐབས་ཤེས་ཟུང་འཇུག་གི་དོན་ལ་སྦྱར་དེ་ནི་འགྲེལ་བ་རྒྱག་སྟངས་གཅིག་དང་། ཐུན་མོང་མ་ཡིན་པ་དེ་ནི་གྲུབ་པའི་དབང་ཕྱུག་ཆེན་པོ་ས་ར་ཧ་དོ་ཧ་མཛོད་རང་གི་དེ་ནི་ཐུན་མོང་མ་ཡིན་པ་གི་དོན་ད་ལྟ་བཤད་པའི་གི་ད་ལྟ་འགའ་གི་དེ་ནི་བླ་མེད་ཀྱི་ལམ་ཐབས་ཤེས་ཟུང་འཇུག་ད་དེ་འདྲའི་འགྲེལ་བ་རྒྱག་སྟངས་དེ་རྣམ་པ་གཉིས་འདྲ་ཡོད་བསྡད་པ་རེད། དེའི་ནང་ནས་དང་པོ་དེ་ག་རེ་རེད་ཟེར་དུས་ད་ལྟ་འདི་ན་ཁོ་ཚིག་གི་དོན་ལ་ཐད་ཀར་ག་རེ་འདྲ་གསུངས་ཡོད་པ་དེ་རེད། ད་ལྟ་ང་ཚོ་ཤེར་ཕྱིན་མངོན་རྟོགས་རྒྱན་གྱི་སྐབས་སུ་ཡང་ན་ལམ་ཤེས་བཤད་དེ་འདྲ་ཟེར་ཡོང་དུས་དེ་ལ་དེ་ནི་ཐབས་ད་ལྟ་དེ་ཤེས་པས་སྲིད་ལ་མི་གནས་ཤིང་སྙིང་རྗེས་ཞི་ལ་མི་གནས་པ་གསུངས་དེ་ནི་འདི་ཞི་མཐའ་དང་ནི་དེ་ནི་སྲིད་མཐའ་གཉིས་ཀ་འགོག་པ་ཟེར་གྱི་དེ་ལ་དེ་ནི་སྙིང་རྗེ་གི་དེ་ནི་ཞི་མཐའ་འགོག་པ་དང་ཤེས་རབ་ཀྱི་སྲིད་མཐའ་འགོག་པ་ཟེར་ནས་བཤད་གི་ཡོད་པ་དེ་ད་དེ་ཁོ་དབུ་མའི་སྐབས་ན་ཡང་དེ་བཤད་གི་ཡོད་རེད། ཤེར་ཕྱིན་གྱི་སྐབས་སུ་ཡང་ན་དེ་བཤད་གི་ཡོད་རེད། དེ་འདྲ་བཤད་དུས་དེ་ལ་དེ་ད་ཁོ་ཚིག་གི་ཁོ་ཐད་ཀར་དེ་ནི་ཚིག་ཟིན་གྱི་སྟེང་གི་དེ་ནི་བཤད་རྒྱུ་བཟོ་དགོས་ན་འདྲ། ཡང་ན་དེ་ནི་འདི་གི་ལུང་འདི་གི་དོན་དེ་ཐེག་པ་ཐུན་མོང་གི་ལུགས་ལྟར་དུ་ད་མདོ་སྔགས་ཐུན་མོང་གི་སྤྱིའི་དོན་ལྟར་དུ་བཤད་པ་ཡིན་ན་དེ་འདྲ་ཅིག་ཡིན་གི་ཡོད་རེད། ད་ཡིན་ན་ཡང་དེ་ནི་སྔགས་བླ་མེད་རང་གི་ལུགས་ལྟར་དུ་བཤད་ཡོང་དུས་དེ་ལ་འདི་ག་རེ་ཡིན་དགོས་རེད་ཟེར་དུས་དེ་ལ་འདི་སྐབས་ནས་བཤད་པའི་གི་སྙིང་རྗེ་ཟེར་འདུག་གི་འདི། དེ་ནི་སྡུག་བསྔལ་བའི་སེམས་ཅན་ལ་སྙིང་བརྩེ་བའི་རྣམ་པ་ཅན་གྱི་སྙིང་རྗེ་དེ་མ་ཡིན་པ། འདི་སྙིང་རྗེ་ཟེར་རྒྱུ་དེ་སྔགས་བླ་མེད་རང་གི་ཐུན་མོང་མ་ཡིན་པ་གི་ཐ་སྙད་ཀྱི་དབང་དུ་བྱས་པ་ཡིན་ན་སྙིང་རྗེ་ཟེར་རྒྱུ་དེ་བདེ་བ་ཆེན་པོའི་ཡེ་ཤེས་ལ་བཤད་ཀྱི་ཡོད་རེད། དེ་ཡིན་དུས་བདེ་བ་ཆེན་པོའི་ཡེ་ཤེས་ལ་གོ་རྒྱུ་དང་། དེ་ནས་བདེ་བ་ཆེན་པོའི་ཡེ་ཤེས་དེ་ཡང་ན་དེ་ནས་སྟོང་པ་ཉིད་རྟོགས་པའི་གི་ཤེས་རབ་ཀྱི་ངོ་བོ་ལ་སྐྱེས་བསྡད་པ་དེ་འདྲ་ཅིག་ལ་གོ་དགོས་ཀྱི་ཡོད་རེད། དེའི་རྒྱུ་མཚན་གྱིས་འདི་ན་སྙིང་རྗེ་དང་བྲལ་སྟོང་ཉིད་ཞུགས་པ་གང་། དེ་ནི་ལམ་མཆོག་གཉིས་པ་མ་ཡིན་ནོ་གསུངས་དུས་དེ་ལ་ད་བདེ་བ་རྐྱང་པ་ཅིག་ཏུ་རུ་ཟེར་ན་ཉམས་སུ་བླངས་བསྡད་ན། བསྡད་པ་ཡང་ན་བསྡད་པ་ཡིན་ན་དེའི་གི་ལམ་གྱི་མཆོག་ད་ཟུང་དུ་འཇུག་པའི་གི་ལམ་ངོ་མ་དེ་རག་ཡོད་མ་རེད་ཟེར། སྙིང་རྗེ་མ་རེད་གོ། སྙིང་རྗེ་དང་བྲལ་སྟོང་ཉིད་ཞུགས་པ་གང་གསུངས་ཏེ་སྟོང་ཉིད་རྟོགས་པའི་གི་ཤེས་རབ་རྐྱང་པ་ཅིག་ཟེར་དེ་ན་དེ་བདེ་བ་ཆེན་པོའི་ཡེ་ཤེས་ཀྱི་ངོ་བོ་མ་སྐྱེས་པ་ཡིན་ན་དེའི་ལམ་གྱི་མཆོག་དེ་རྙེད་པ་མ་རེད་གསུངས་དེ་ན་དེ་འདྲ་གསུངས་ཡོད། འོན་ཏེ་སྙིང་རྗེ་འབའ་ཞིག་བསྒོམས་ན་ཡང་། འཁོར་བ་འདི་ནས་ཐར་བ་ཐོབ་མི་འགྱུར་རོ་གསུངས་དུས་ད། བདེ་བ་ཙམ་ཞིག་ཏུ་རུ་ཟེར་ནས་བསྒོམས་དེ་ནས་དེ་ཉིད་སྟོང་ཉིད་རྟོགས་པའི་ཤེས་རབ་ཀྱི་ངོ་བོར་མ་སྐྱེས་པ་ཡིན་ན་དེ་ཉིད་ཀྱིས་འཁོར་བའི་གནས་འདི་ལས་ཐར་བ་ཐོབ་པར་འགྱུར་བ་མ་རེད་གསུངས་དེ་ནས་ཐུན་མོང་མ་ཡིན་པ། སྔགས་བླ་མེད་རང་གི་ཐུན་མོང་མ་ཡིན་པ་གི་དོན་གྱི་དེ་ནས་སྙིང་རྗེ་ལ་འགྲེལ་བ་བརྒྱབ་དེ་ནས་དེ་འདྲ་ཟེར་ནས་འགྲེལ་གྱི་ཡོད་རེད། ད་དེ་ཡིན་དུས་དེ་ལ། ད་དོ་བ་མཛོད་ཀྱི་བློ་དེ་སོགས་ཐམས་ཅད་བློ་གི་འགྲེལ་བ་མང་པོ་ཅིག་གི་ནང་ལོགས་ལ་ད་འདི་མར་འགྲེལ་བ་རྒྱག་ཡོང་དུས་ཐུན་མོང་མ་ཡིན་པ་གི་ད་སྔགས་བླ་མེད་རང་གི་དེ་ནས་སྙིང་རྗེ་དེ་ལ་བཤད་གི་ཡོད་པ་ལས་སྤྱིར་བཏང་སྡུག་བསྔལ་བའི་སེམས་ཅན་ལ་སྙིང་བརྩེ་བའི་རྣམ་པ་ཅན་གྱི་སྙིང་རྗེ་དེ་འདྲ་ཅིག་ལ་འགྲེལ་བ་རྒྱག་གི་ཡོད་མ་རེད། ད་འོ་ན་དེ་ནས་སྔགས་བླ་མེད་རང་གི་ལུགས་ལྟར་དུ་བཤད་པ་ཡིན་ན་ད་འདི་ལ་དེ་ནས་ད་བདེ་བ་ཆེན་པོའི་ཡེ་ཤེས་དེ་ལ། དེ་ནི་སྙིང་རྗེ་ཟེར་ནས་བཤད་ཀྱི་ཡོད་པ་རེད་གསུངས་པ་རེད། བདེ་བ་ཆེན་པོའི་ཡེ་ཤེས་དེ་ལ་དེ་ནི་སྙིང་རྗེ་རྫོགས་བྱེད་ཀྱི་རྒྱུ་མཚན་ག་རེ་རེད་འོ་ཟེར་དུས་དེ་ལ། དེ་ནི་མདོ་སྔགས་ཐུན་མོང་གི་སྐབས་ནས་བཤད་པའི་གི་སྡུག་བསྔལ་བའི་སེམས་ཅན་ལ་དམིགས་པའི་སྙིང་བརྩེ་བའི་རྣམ་པ་ཅན་གྱི་ལམ་ཅིག་ཡོད་མ་རེད་ནི། དེའི་གི་ལམ་དེ་དང་ནི་འདི་གཉིས་ཀ་དེ་ད་ཁོ་ཟེར་ལས་འདྲ་བ་དང་ད་ཅིག་ག་ཟེར་དགོས་རེད་ཅིག་ད་རྣམ་པར་རྫོགས་དགོས་ན་འདྲ་དེ་འདྲའི་མང་པོ་ཅིག་ཏུ་རུ་ཟེར་ནས་འདྲ་གི་ཡོད་པ་རེད་གསུངས་པ་རེད། དེའི་རྒྱུ་མཚན་གྱིས་དེ་ནི་བདེ་བ་ཆེན་པོ་གི་ཡེ་ཤེས་དེ་ལ་སྙིང་རྗེ་ཟེར་དེ་ནི་སྔགས་བླ་མེད་ཀྱི་ཐུན་མོང་མ་ཡིན་པ་གི་ཐ་སྙད་རེད་ཟེར། ད་དེ་ག་རེ་རེད་ཟེར་དུས་སྤྱིར་བཏང་ནས་དེ་ནི་ད་ལྟ་ང་གི་སྙིང་རྗེ་ཟེར་རྒྱུ་དེ་ག་འདྲ་ཅིག་ལ་བཤད་གི་ཡོད་རེད་ཟེར་དུས་ད། སྡུག་བསྔལ་གྱི་ཚོར་བ་ལས་སྐྱོབ་པར་བྱེད་པ་ཟེར་ན་ཆོག་གི་འདུག་ཡང་ན་སྡུག་བསྔལ་ལས་ཐར་བར་བྱེད་པ་ཟེར་ན་ཆོག་གི་འདུག་སྡུག་བསྔལ་ལས་གྲོལ་བར་བྱེད་པའི་གི་དེ་ནི་བྱེད་ལས་སམ་རྣམ་པ་དེ་འདྲ་ཅན་གྱི་བློ་གཅིག་ལ་དེ་ནི་སྙིང་རྗེ་ཟེར་གི་ཡོད་རེད། དེ་ཡིན་དུས་བདེ་བ་ཆེན་པོའི་ཡེ་ཤེས་འདི་ཉིད་ཀྱིས་སྤྱིར་གྱི་དེ་ནི་སྡུག་བསྔལ་གྱི་ཚོར་བ་གི་གཉེན་པོ་ཐད་ཀར་དུ་རུ་ཟེར་ནས་ཟེར་གི་ཡོད་པ་ཙམ་དུ་མ་ཟད་སྡུག་བསྔལ་གྱི་ཚོར་བ་ཐམས་ཅད་རྩད་ནས་འཇོམས་པར་བྱེད་པའི་གི་དེ་ནི་གཉེན་པོ་ཅིག་ཡིན་གྱི་ཡོད་རེད་ཟེར། དེའི་རྒྱུ་མཚན་གྱིས་ད་ལྟ་ང་གི་སྔགས་བླ་མེད་ཀྱི་སྐབས་ནས་སྙིང་རྗེ་གི་མིང་གིས་བསྟན་པ་རེད་གསུངས་པ་རེད། ད་ལྟ་བདེ་བ་ཆེན་པོའི་ཡེ་ཤེས་དེ་ལ། དེ་གཅིག་རེད། གཉིས་ནི་དེ་ནི་བདེ་བ་ཆེན་པོའི་ཡེ་ཤེས་ཟེར་འདུག་རྒྱུ་དེ་རང་གི་ངོ་བོ་དེ་ནི་བདེ་བ་ཆེན་པོ་མི་འགྱུར་བ་གི་བདེ་བ་ཆེན་པོ་གི་ངོ་བོ་ལ་གནས་པ་ཙམ་དུ་མ་ཟད་སེམས་ཅན་ལ་རྗེས་སུ་ཆགས་པའི་རྣམ་པ་ཅན་རེད་གསུངས་ནས་དེ་འདྲ་ཅིག་བཤད་གི་ཡོད་རེད། སེམས་ཅན་ལ་རྗེས་སུ་ཆགས་པའི་རྣམ་པ་ཅན། དེ་འདྲ་ཡིན་དུས་ད་སེམས་ཅན་ལ་རྗེས་སུ་ཆགས་པའི་རྣམ་པ་ཅན་ཡིན་པའི་ཕྱིར་ན། འདི་དང་དེ་ནི་སྙིང་རྗེ་གཉིས་ཀ་ཧ་ཅང་དུ་རུ་ཟེར་ནས་འདྲ་མཚུངས་ཀྱི་ཆ་ཡོད་རེད། འདྲ་མཚུངས་ཀྱི་ཆ་ག་རེ་ཡོད་རེད་འོ་ཟེར་དུས་དེ་ལ་ད་སྙིང་རྗེ་འདི་གི་དེ་ནི་སྲིད་པའི་མཐའ་ལས་དུ་རུ་ཟེར་ནས་ནི། མ་རེད། ཞི་མཐའ་ལས་དུ་རུ་ཟེར་ནས་འགོག་པར་བྱེད་ཀྱི་འདུག་བ། སྙིང་རྗེ་གི་ཞི་མཐའ་ལ་འགོག་པར་བྱེད་ཀྱི་རྒྱུ་མཚན་ག་རེ་རེད་ཟེར་ན་སེམས་ཅན་མི་གཏོང་བ། སེམས་ཅན་བློས་མི་གཏོང་བ། དེ་འདྲ་ཅིག་གི་རྣམ་པ་ཅན་ཅིག་ཡིན་གྱི་ཡོད་རེད། སྙིང་རྗེ་ཟེར་རྒྱུ་དེ་སྡུག་བསྔལ་བའི་སེམས་ཅན་ལ་དེ་ནི་སྙིང་བརྩེ་བའི་རྣམ་པ་ཅན་ཡིན་དུས་དེ་ལ་དེ་ནང་བཞིན་ཟེར་དེ་ནི་བདེ་བ་ཆེན་པོའི་ཡེ་ཤེས་འདི་ཉིད་ཀྱིས་ཀྱང་ནི་དེ་ནི་ཡུལ་སེམས་ཅན་ལ་ཆགས་པའི་གི་རྣམ་པ་ཅན་དེ་འདྲ་ཅིག་ཡིན་ཟེར། དེ་འདྲ་ཅིག་ཡིན་པའི་རྒྱུ་མཚན་གྱིས་འདི་གི་དེ་ནི་ཞི་མཐའ་འགོག་གི་ཡོད་རེད། དེའི་ཕྱིར་ན་འདི་དེ་ནི་སྙིང་རྗེ་དང་ཟེར་ལས་འདྲ་གི་ཡོད་རེད། ད་མཐའ་འགོག་པའི་གནས་སྐབས་སུ་ཞི་མཐའ་འགོག་པ་གི་ཉམས་ལེན་ཅིག་རེད། དེའི་རྒྱུ་མཚན་གྱིས་དེ་ནི་སྔགས་བླ་མེད་ནས་བདེ་བ་ཆེན་པོའི་ཡེ་ཤེས་འདི་ལ་སྙིང་རྗེ་མིང་གིས་བསྟན་པ་ཡིན་ཟེར། དེ་འདྲ་བཤད་ཀྱི་ཡོད་རེད། དེ་ནང་བཞིན་ཅན་གྱི་ད་ལྟ་བ་གི་རང་གི་ངོས་ནས་བསམ་བློ་བཏང་བ་ཡིན་ན་ལྟ་བ་དེ་ལ་དེ་ནི་ད་མཐའ་གཉིས་ལས་རྣམ་པར་གྲོལ་བ་ཟེར་དེ་ནི་དབུ་མའི་ལམ་དུ་བཤད་དགོས་ཀྱི་ཡོད་རེད་བ། ལྟ་མཐའ་དང་ཆད་མཐའ་གཉིས་ལས་རྣམ་པར་གྲོལ་བ། དེ་འདྲ་ཟེར་ནས་བཤད་ཡོང་དུས་དེ་ལ་ལམ་གྱི་སྐབས་ཀྱི་དེ་ནི་ཤེས་རབ་སྟོང་ཉིད་རྟོགས་པའི་ཡེ་ཤེས་དེ་ཉིད་ཀྱི་ཆད་མཐའ་ཟེར་གྱི་ཡོད་པ་དང་། དེ་ནང་བཞིན་ཅན་གྱི་མ་རེད། ལྟ་མཐའ་ཟེར་གྱི་ཡོད་པ་དང་དེ་ནི་ད་བདེ་བ་ད་ར་དེ་སྙིང་རྗེ་ཆེན་པོ་དེ་ཉིད་ཀྱི་དེ་ནི་ད་ར་དེ་ཆད་མཐའ་ཟེར་གྱི་ཡོད་པ་རེད་གསུངས་པ་རེད། ད་ཐུག་པ་ད་ར་མདོ་སྔགས་ཐུན་མོང་གི་བཤད་པ་ལྟར་དུ་ཟེར་བ་ཡིན་ན། དེ་ནང་བཞིན་ཟེར་དེ་ནི་ད་ལམ་འདི་ནི་སྔགས་བླ་མེད་ཀྱི་ལམ་འདི་གི་ངོས་ནས་བལྟས་ཡོང་བ་ཡིན་ན་བདེ་བ་ཆེན་པོའི་ཡེ་ཤེས་དེ་ཉིད་ཀྱི་དེ་ནི་ཆད་མཐའ་ཟེར་གྱི་ཡོད་པ་དང་། དེ་ནི་དེ་ཉིད་ཤེས་རབ་སྟོང་ཉིད་རྟོགས་པའི་ཡེ་ཤེས་ཀྱི་ངོ་བོ་ལ་དུ་རུ་སོང་ནས་ཡར་སྐྱེས་འདུག་རྒྱུ་དེ་གི་ད་དེ་ནི་ལྟ་མཐའ་ཟེར་གྱི་ཡོད་རེད། དེའི་ཕྱིར་ན་རྟག་ཆད་ཀྱི་མཐའ་གཉིས་ཀྱི་ནང་ལོགས་ནས་དེ་ནི་འདི་ཆད་མཐའ་ཟེར་བར་ཟེར་བ་ལ་ད་སྙིང་རྗེ་དང་དུ་རུ་ཟེར་དེ་ནི་ཟེར་ལས་འདྲ་གི་ཡོད་པ་རེད་གསུངས་པ་རེད། ད་དེ་སོགས་ཀྱི་རྒྱུ་མཚན་གྱི་སྟེང་ནས་བསམ་བློ་བཏང་བ་ཡིན་ན་གཅིག་ནི་དེ་ནི་སྡུག་བསྔལ་ལས་སྐྱོབ་པར་བྱེད་པའི་ཕྱིར་དང་། གཉིས་ནི་སེམས་ཅན་ལ་རྗེས་སུ་ཆགས་པའི་རྣམ་པ་ཅན་ཡིན་པའི་ཕྱིར་དང་། གསུམ་ནི་རྟག་ཆད་གཉིས་ཀྱི་ནང་གི་དེ་ནི་ཆད་མཐའ་ཟེར་གྱི་ཡོད་པ་དང་། བཞི་ནི་སྲིད་ཞི་གི་མཐའ་གཉིས་ཀྱི་ནང་ནས་འབྲས་བུ་སྲིད་ཞི་གི་མཐའ་གཉིས་ཀྱི་ནང་ནས་ཞི་མཐའ་འགོག་པར་བྱེད་པ་ལ་སོགས་པ་དེ་འདྲ་གི་རྒྱུ་མཚན་ཁ་ཤས་དེ་ལ་བསམ་བློ་བཏང་དེ་ནི། དེ་ནི་བླ་མེད་ཀྱི་ད་རྒྱུད་སྡེ་དང་ནི་དེ་ནི་ད་བསྟན་བཅོས་དེ་སོགས་ཐམས་ཅད་ཀྱི་ནང་ལོགས་ནས། དེ་ནི་བདེ་བ་ཆེན་པོའི་ཡེ་ཤེས་དེ་ལ་དེ་ནི་སྙིང་རྗེ་ཟེར་ནས་བཤད་ཀྱི་ཡོད་པ་རེད་གསུངས་པ་རེད། དེ་འདྲ་ཡིན་དུས་དེ་ནི་འདིའི་སྐབས་ཀྱི་གྲུབ་པའི་དབང་ཕྱུག་ཆེན་པོ་ས་ར་ཧ་གིས། སྙིང་རྗེ་དང་བྲལ་སྟོང་ཉིད་ཞུགས་པ་གང་། དེ་ནི་ལམ་མཆོག་གཉིས་པ་མ་ཡིན་ནོ་ཞེས་པའི་སྐབས་ནས་བསྟན་པའི་གི་སྙིང་རྗེ་དེ། ད་སྙིང་རྗེ་དེ་ཁོ་གཞུང་ཁོ་རང་གི་བསྟན་དོན་ངོ་མ་དེ་ག་འདྲ་ཅིག་ཡིན་གྱི་ཡོད་རེད་ཟེར་ན། ད་འདི་གི་ད་ལྟ་ཞུས་པ་ནང་བཞིན་ཅན་གྱི་བདེ་བ་ཆེན་པོའི་ཡེ་ཤེས་དེ་ལ་དུ་རུ་ཟེར་ནས་འགྲེལ་བ་རྒྱག་གི་ཡོད་རེད་ཟེར། ད་ཡིན་ན་ཡང་དེ་ལ་ཡང་ན་དེ་ནི་སྤྱི་དོན་གྱི་ སྤྱིར་བཏང་གི་དེ་ནས་སྙིང་རྗེ་དང་ནི་ད། སྦས་དོན་ཟེར་དགོས་ན་འདྲ། སྔགས་རང་གི་ཐུན་མོང་མ་ཡིན་པ་གི་སྙིང་རྗེ་ཟེར་དེ་ནི་དེ་རྣམ་པ་གཉིས་འདྲ་ཅིག་གོ་བ་བླངས་ན་དུ་རོགས་ཟེར་ནས་བཤད་ན་འགྲིག་རྒྱུ་ཡོད་པ་རེད་འདུག་ད་འདིའི་སྐབས་སུ་དེ་ནས་ག་རེ་ལ་དྲངས་བཞག་པ་རེད་ཟེར་དུས། འདིའི་སྐབས་སུ་སྤྱིར་བཏང་གི་སྙིང་རྗེ་དེ་ལ་གོ་བ་བླངས་དེ་ནས་དྲངས་བཞག་པ་རེད་འདུག་བ། རྒྱུ་མཚན་ག་རེ་རེད་ཟེར་དུས། སྤྱིར་ན། དེ་ནས་འདི་ན་ཟུང་འཇུག་གི་ལམ་ཟེར་གྱི་དེ་ག་འདྲ་ཅིག་ལ་རྫོགས་ལེ་རེད་ཟེར་དུས། དེ་ལ་སེམས་ཅན་ལ་སྙིང་བརྩེ་བའི་རྣམ་པ་ཅན་གྱི་སྙིང་རྗེ་དེ་དང་། ཤེས་རབ་སྟོང་ཉིད་རྟོགས་པའི་ཡེ་ཤེས་གཉིས་ཀ་དང་རོགས་ཟེར་ནས་ཟུང་དུ་འཇུག་པ་དེ་ལ་དེ་ནི་ཟུང་འཇུག་ཟེར་གི་རེད། དེ་ལ་ཟུང་འཇུག་ཟེར་བ་ཡིན་ཏེ་ཟེར་དེ་སྒྲུབ་བྱེད་དེ་འདྲེན་ཡོང་དུས། དེ་ལ་དེ་ནི་སྙིང་རྗེ་དང་བྲལ་སྟོང་ཉིད་ཞུགས་པ་གང་ཟེར་ཏེ་འདི་གི་ལུང་དེ་དྲངས་བཞག་པ་རེད་བ། དེ་འདྲ་ཟེར་ནས་དྲངས་བཞག་པ་ཡིན་དུས། སྐབས་འདི་གི་དེ་ནི་གཞུང་འདི་གི་གོ་བ་ལེན་སྟངས་ཀྱི་གཞིར་བཞག་གི་དབང་དུ་ཟེར་བཞག་པ་ཡིན་ན། འདི་སྐབས་ཀྱི་སྙིང་རྗེ་དེ། དེ་ནི་སེམས་ཅན་སྡུག་བསྔལ་བའི་སེམས་ཅན་ལ་སྙིང་བརྩེ་བའི་རྣམ་པ་ཅན་གྱི་དེ་འདྲ་གི་སྙིང་རྗེ་དེ། འོ་དེ་གསུང་གི་ཡོད་པ་རེད་གསུང་བ་རེད། སྤྱིར་བཏང་འདྲ་ཅིག་ཡིན་ན་ད་རང་ཞུ་བ་ནང་བཞིན་ཅན་གྱི་དེ་ནི་སྙིང་རྗེ་དེ་བླ་མེད་ཀྱི་སྐབས་ནས་བཤད་པའི་གི་སྙིང་རྗེ་གི། ད་སྙིང་རྗེ་ཆེན་པོ་ཟེར་ནས་བཤད་འདུག་གི། དེ་གི་སྙིང་རྗེ་དེ། དེ་ནི་སྡུག་བསྔལ་བའི་སེམས་ཅན་ལ་དམིགས་ནས་སྙིང་བརྩེ་བའི་རྣམ་པ་ཅན་རྐྱང་པ་ཅིག་མ་ཡིན་པ། བདེ་བ་ཆེན་པོ་གི་ཡེ་ཤེས་དེ་ལ་གོ་རྒྱུ་ཡིན་པ་རེད་གསུངས་འདུག་ནས་ད་དེ་འདྲ་གསུང་གི་ཡོད་པ་རེད། དེ་རེད་ཟེར། ཞེས་པ་ལྟར་རོ་ཟེར། ད་འདི་གི་དེ་ནས་ད་སྤྱིར་བཏང་གི་ད་སྟོང་ཉིད་སྙིང་རྗེ་ཟུང་དུ་འཇུག་པ་གི་ཉམས་ལེན་དེ་བཤད་པ་རེད། ཐུན་མོང་མ་ཡིན་པའི་ཟུང་འཇུག་ལ་ཟེར། མ་རྒྱུད་དག་ལ་ཐབས་ལྷན་སྐྱེས་ཀྱི་བདེ་བ་དང་ཤེས་རབ་འོད་གསལ་གྱི་སྟོང་པ་ཉིད་དབྱེར་མེད་པའི་ཟུང་འཇུག་ལ་བཤད་དེ། སྡོམ་འབྱུང་ལས། ཤེས་རབ་ཐབས་ནི་མཉམ་སྦྱོར་བ། རྫོགས་པའི་བྱང་ཆུབ་སྒྲུབ་མཛད་པ། དེ་དག་ལ་ནི་བླ་མེད་པའི། སངས་རྒྱས་ཀུན་རྣམས་རབ་ཏུ་ཞུགས། དབྱེར་མེད་རྣམ་པར་ཡང་དག་རིག། གང་གིས་གནས་པ་རྡོ་རྗེ་སེམས། ཇི་སྲིད་རྫོགས་བྱང་ཆུབ་པར་འགྱུར། ཞེས་སོགས་གསུངས། ད་མ་རྒྱུད་པའི་སྐབས་ནས་དེ་ནས་ཟུང་འཇུག་ཟེར་གྱི་དེ་ཟུང་འཇུག་གི་ཉམས་ལེན་ཟེར་ནས་བཤད་ཡོང་བ་ཡིན་ན། ད་ཟུང་འཇུག་གི་ཉམས་ལེན་དེ་ག་རེ་ལ་བཤད་དགོས་ཀྱི་འདུག་ཟེར་དུས། ལྷན་སྐྱེས་བདེ་བ་ཆེན་པོ་དང་ཟེར་རེད་ད། དགའ་བ་བཞི་གི་ཡེ་ཤེས་བཤད་ཡོང་དུས་དེ་ལ་དེ་ནས་དགའ་བ་བཞི་པ་ལྷན་ཅིག་སྐྱེས་དགའ་ཡོད་རེད་བ། ལྷན་ཅིག་སྐྱེས་དགའ་དེ་དང་ཤེས་རབ་འོད་གསལ་གྱི་སྟོང་པ་ཉིད་གཉིས་ཀ་ཟུང་དུ་འཇུག་པ་དེ་ལ་མ་རྒྱུད་པའི་སྐབས་ནས་བཤད་པའི་ཟུང་འཇུག་བཤད་པ་རེད་ཟེར། ད་ཤེས་རབ་འོད་གསལ་སྟོང་པ་ཉིད་ཟེར་འདུག་ཅིང་། འདི་ཡང་ན་དེ་ནི་སྟོང་རྐྱང་མེད་དགག་ཅིག་མ་ཡིན་པ། ད་ལྟ་དེ་ནི་ལྷན་ཅིག་སྐྱེས་དགའ་དེ་རང་ཉིད་སྟོང་ཉིད་རྟོགས་པའི་ཤེས་རབ་ཀྱི་ངོ་བོར་སྐྱེས་བསྡད་པ་དེ་འདྲ་ཅིག་ལ་དེ་ནི་ད་ར་དེ་འདི་གི་ཟུང་འཇུག་ཟེར་གྱི་དེ་དེ་འདྲ་ཅིག་ལ་བཤད་ཀྱི་ཡོད་རེད། ད་བདེ་སྟོང་ཟུང་འཇུག་ཟེར་ནས་བཤད་ཡོང་གི་ཡོད་རེད་བ། བདེ་སྟོང་ཟུང་འཇུག་ཟེར་ནས་བཤད་ཡོང་དུས་དེ་ལ་བདེ་བ་དེ་བདེ་བ་ཆེན་པོ་གི་ཡེ་ཤེས་དེ་ལ་གོ་རྒྱུ་དང་ཟེར། དགའ་བ་བཞི་གི་ནང་གི་ལྷན་ཅིག་སྐྱེས་དགའ་དེ་ལ་གོ་རྒྱུ་དང་། དེ་ནས་སྟོང་པ་དེ་དེ་ཉིད་ཤེས་རབ་སྟོང་ཉིད་རྟོགས་པའི་གི་ཡེ་ཤེས་ཀྱི་ངོ་བོ་ལ་སྐྱེས་བཞག་པ་དེ་འདྲ་ཅིག་ལ་དེ་ནས་བདེ་སྟོང་ཟུང་འཇུག་ཟེར། དེ་ནི་བློ་གཅིག་ལ་དེ་ནས་ལྡོག་པ་གི་སྒོ་ནས་ད་བདེ་བ་དང་ནི་སྟོང་པ་སྟོང་ཉིད་རྟོགས་པའི་གི་ཤེས་རབ་ཟེར་དགོས་རེད་བ། དེ་གཉིས་ཀ་གི་གོ་དོ་རོགས་ཟེར། དེ་ནི་ལྡོག་ཆ་གི་སྒོ་ནས་གཉིས་ཀ་གི་ངོ་བོ་ལ་སྐྱེས་བསྡད་པ་དེ་འདྲ་ཅིག་ལ་དེ་ནས་ཟུང་འཇུག་ཟེར་གི་རེད། དེ་ནས་ད་བདེ་མཆོག་སྡོམ་འབྱུང་གི་ནང་ལོགས་ནས་ཤེས་རབ་ཐབས་ནི་མཉམ་སྦྱོར་བ། རྫོགས་པའི་བྱང་ཆུབ་སྒྲུབ་མཛད་པ་གསུངས་ཏེ། དེ་ལྟ་བུ་གི་ཤེས་རབ་དང་ཐབས་ཟུང་དུ་འཇུག་པ་གི་སྒོ་ནས་རྫོགས་པའི་བྱང་ཆུབ་སྒྲུབ་པར་བྱེད་པ། དེ་ཉིད་ལ་ནི་བླ་མེད་པའི། སངས་རྒྱས་ཀུན་རྣམས་རབ་ཏུ་ཞུགས་གསུངས། དེ་ཉིད་ལ་ནི་བླ་མེད་པའི། སངས་རྒྱས་ཀུན་རྣམས་རབ་ཏུ་ཞུགས་གསུངས་ཏེ། དེ་ལྟ་བུ་གི་ལམ་དེ་ལ་བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་ཀྱི་དེ་ནས་མངོན་པར་རྫོགས་པར་སངས་རྒྱས་པའི་གི་སངས་རྒྱས་ཐམས་ཅད་ལམ་དེ་ག་རང་ལ་དུ་རུག་ཟེར་དེ་ནི་ད་ཞུགས་དེ་ནི་དེ་ནས་མངོན་པར་རྫོགས་པར་སངས་རྒྱས་ཀྱི་ཡོད་པ་རེད། ད་མདོར་ན་སངས་རྒྱས་ཐམས་ཅད་ཀྱི་ལམ་རེད་རྫོགས་བྱེད་ཀྱི་དོན་རེད། དབྱེར་མེད་རྣམ་པར་ཡང་དག་རིག། གང་གིས་གནས་པ་རྡོ་རྗེ་སེམས། ཇི་སྲིད་རྫོགས་བྱང་ཆུབ་པར་འགྱུར་གསུངས་ཏེ། དེ་ལྟ་བུ་གི་ཐབས་དང་ཤེས་རབ་དབྱེར་མེད་པའི་གི་དབྱེར་མེད་དུ་ཡང་དག་པར་རིག་པ་ཟེར་ན་ཆོག་འདུག་དབྱེར་མེད་དུ་དེ་ནི་ཉམས་སུ་ལེན་པ། དབྱེར་མེད་དུ་རྟོགས་པ། དེ་ལྟ་བུའི་ལམ་དེ་ཉིད་ལ་གང་ཟག་གང་གིས་གནས་པ་ཡོད་ན་དེ་འདྲ་གི་གང་ཟག་དེ་ཉིད་ད་དེ་ལ་རྡོ་རྗེ་སེམས་དཔའ་ཟེར་དེ་ནི་བཤད་ཀྱི་ཡོད་པ་རེད། དེ་ནས་ཇི་སྲིད་རྫོགས་བྱང་ཆུབ་པར་འགྱུར་ཟེར། དེ་འདྲ་དེ་རྡོ་རྗེ་སེམས་དཔའ་ཡིན་པ་ཙམ་དུ་མ་ཟད་ད་མྱུར་དུ་བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་ཀྱི་གོ་འཕང་ཐོབ་འགྲོ་གི་རེད་གསུངས་པ་རེད། དེ་ཡང་ཡུལ་སྟོང་ཉིད་དང་ཡུལ་ཅན་བདེ་བ་ཆེན་པོ་གཉིས་ཆུ་དང་འོ་མ་འདྲེས་པ་ལྟར་རོ་གཅིག་ཏུ་གྱུར་པ་ལ་ཟུང་འཇུག་ཅེས་བྱ་སྟེ་གསུངས་ནས་ནི་ད་དེ་བཤད་ཀྱི་ཡོད་རེད། ད་འདི་ང་ཚོས་གཞན་སྟོང་པ་འདྲ་གི་བཤད་པ་འདྲ་ཅིག་མ་ཟེར་ན་འདི་ད་དེ་ནི་བཤད་སྟངས་མེད་རྒྱུ་འདྲ་ཅིག་རེད་དེ་ཡོད་རེད། རྒྱུ་མཚན་ཅི་རེད་ཟེར་ན་ཡུལ་སྟོང་ཉིད་ཟེར་གྱི་དེ་ཁོ་མེད་དགག་ཅིག་ལ་བཞག་ཡུལ་ཅན་བདེ་བ་ཆེན་པོ་ཟེར་གྱི་དེ་འདུ་བྱེད་ཅིག་ལ་བཞག་ཚར་བ་གི་ཉི་མ་དེ་ནས་བཟུང་སྟེ་ད་དེ་གཉིས་ཟུང་དུ་འཇུག་ཟེར་ན་རྩ་རང་ནས་གོ་འདུག་རྒྱུ་ཅིག་ཡོད་གི་ཡོད་མ་རེད། ད་ཟུང་དུ་འཇུག་ལུགས་ཅིག་འདི་ན་ག་རེ་གསུངས་འདུག་ཟེར་ཏེ་ཡུལ་སྟོང་ཉིད་དང་ཡུལ་ཅན་བདེ་བ་ཆེན་པོ་གཉིས་ཀྱི་ཆུ་དང་འོ་མ་ལྟར་དུ་འདྲེས་ཏེ་རོ་གཅིག་ཏུ་གྱུར་པ་གསུངས་འདུག་ནི་དེ་གཉིས་ཀ་རོ་གཅིག་ཏུ་གྱུར་པ་གསུངས་ཡོད་རེད། དེ་ཟེར་དུས་དེ་གཉིས་ཀ་རོ་གཅིག་ཏུ་འགྱུར་སྟངས་འདྲ་ཅིག་ཡོད་མ་རེད། ད་དེ་ཁོ་སྟོང་ཉིད་ཟེར་གྱི་དེ་ཡང་ནི་སྤྲོས་པ་ཐམས་ཅད་དང་བྲལ་བའི་ཡེ་ཤེས་དེ་ག་རང་ལ་གོ་བ་ཡིན་ན་དེ་དང་ནི་དེ་ནི་ཡུལ་ཅན་བདེ་བ་ཆེན་པོ་གཉིས་ཀ་དེ་ངོ་བོ་གཅིག་དང་ལྡོག་པ་ཐ་དད་པའི་ཚུལ་གྱིས་དུ་རོགས་ཟེར་ནས་ནི་ད་མངོན་དུ་འགྱུར་རྒྱུ་ཡོད་བསྡད་པ་རེད། དེ་འདྲ་དེ་ལ་ཟུང་འཇུག་ཟེར་བ་ཡིན་ཟེར། ན་དེ་མ་ཡིན་ན་དེ་ནི་ང་ཚོས་ད་ལྟ་འགས་ཀྱི་སྟོང་ཉིད་མངོན་སུམ་དུ་རྟོགས་ཟེར་འདུག་རྒྱུ་དེ་དང་གཅིག་ཡུལ་དང་ཡུལ་ཅན་གཉིས་སུ་མེད་པའི་ཚུལ་གྱིས་མངོན་དུ་ཟེར་རྫོགས་འདུག་རྒྱུ་དེ་ཚོའི་གི་གོ་བ་དེ་ཡག་པོ་ཅིག་རྒྱག་རྒྱུ་མེད་རྒྱུ་ལ་འགྲོ་རེད། ནམ་རྒྱུན་འགས་ཀྱི་སྤྲོས་བྲལ་ཟེར་རྒྱུ་དེ་དེ་ནི་མེད་དགག་སྟོང་རྐྱང་གཅིག་གི་སྟེང་ན་བཞག་རེད་བ། དེ་ནས་དེ་རྟོགས་པ་གི་བློ་དེ་ཡུལ་ཅན་འདུ་བྱེད་ཀྱི་ཡེ་ཤེས་གཅིག་ལ་བཞག་འདུག་དེ་ལ་ད་ཡུལ་དང་ཡུལ་ཅན་གཉིས་སུ་མེད་པ་ཟེར་ན་ད་དེ། ཡུལ་དང་ཡུལ་ཅན་གཉིས་སུ་མེད་ལུགས་འདྲ་ཅིག་ལ་ད་དེ་ཁ་གསལ་པོ་འདྲ་ཅིག་ཏུ་རོགས་ཟེར་ན་ཡོད་རྒྱུ་ལ་མ་རེད། ད་དེ་ད་ར་དེ་སློབ་དཔོན་ཟླ་བ་གྲགས་པ་གི་དེ་ནས་གང་ཚེ་སྐྱེ་མེད་དེ་ཉིད་ཡིན་ཞིང་བློ་ཡང་སྐྱེ་བ་དང་བྲལ་བ་ཟེར་ནས། ད་དེ་མ་ཀ་གི་གཞུག་དེ་ནས་མ་རེད། ད་དེ་ཡུལ་དང་ཡུལ་ཅན་གཉིས་སུ་མེད་ལུགས་ཅིག་བཤད་ཡོད་རེད། ད་བཤད་ཡོད་རེད། དེ་ཡིན་ན་ད་དེ་ཁོ་ཧ་ཅང་ཁ་གསལ་པོ་ཅིག་གི་སྒོ་ནས་ད་དེ་གི་ཡུལ་དང་ཡུལ་ཅན་གཉིས་སུ་མེད་ལུགས་འདྲ་ཅིག་བཤད་དགོས་ཀྱི་ཡོད་ན་ཧ་ཅང་དཀའ་པོ་ཅིག་རེད་དེ་ཡོད་རེད། གཅིག་རེད། གཉིས་ནས་དེ་ནས་ད་ཡུལ་དེ་སྟོང་ཉིད་མེད་དགག་སྤྲོས་བྲལ་ཅིག་ཡིན་པ་ཡིན་ན་དེ་ཡུལ་ཅན་གྱི་ཡེ་ཤེས་ཅིག་གིས་དེ་མངོན་སུམ་དུ་རྟོགས་ཟེར་གྱི་དེ་ད་རྩ་བ་རང་ནས་དེ་ནས་ཡང་ཅིག་བཞག་ཁ་མི་ཉན་རྒྱུ་འདྲ་ཅིག་རེད་དེ་ཡོད་རེད་ད། དེ་དོན་དག་ག་རེ་རེད་ཟེར་དུས་ང་ཚོ་མ་ཀ་ཚད་མ་གི་སྐབས་ནས་བཤད་ཡོང་དུས་ཡང་ན་དེ་གི་རིགས་པ་དེ་ཞིབ་མོ་ཟེར་ནས་ཡོང་གི་ཡོད་རེད་ད། ཚད་མ་གི་སྐབས་ནས་ག་རེ་གསུངས་འདུག་ཟེར་དུས་དེ་ལ་ད། མངོན་སུམ་གྱི་ཡིན་ནས་བཟུང་སྟེ་ད་ཁོ་ལ་དེ་ནས་ད་དངོས་སུ་སྣང་བསྡད་ན་དེ་ཁོ་གི་སྣང་ཡུལ་ཟེར་དང་ཡང་ན་དེ་འདྲ་ཟེར་ན་རྟོགས་རྒྱུ་ཅིག་ཡིན་ནས་བཟུང་སྟེ་ངེས་པར་གྱིས་ནི་དངོས་པོ་ཡིན་དགོས་ཀྱི་འདུག་མ་གཏོགས་དངོས་པོ་ཅིག་མ་ཡིན་སོང་ནས་བཟུང་སྟེ་དེ་ནས་ཁོ་ལ་རྣམ་པ་གཏད་རྒྱུ་ཡོད་མ་རེད་ཟེར་དེ་ནས་དེ་བཤད་ཀྱི་ཡོད་རེད་བ་ད། དེ་ཡིན་དུས་དེ་ལ་དེ་ནས་ད་དངོས་པོ་མ་ཡིན་པ་གི་ཆོས་ཅིག་ཡིན་ཚར་ནས་བཟུང་སྟེ་ད་དེ་སྣང་ཡུལ་དུ་ཟེར་ནས་རྟོགས་དགོས་ཀྱི་ཡོད་ན་ངེས་པར་གྱིས་ནི་རྟོག་གེ་ཡིན་དགོས་ཀྱི་རེད་མ་གཏོགས་རྟོག་ནས་རྟོག་མེད་ཅིག་གིས་དེ་འདྲ་ཅིག་རྟོགས་རྒྱུ་མེད་ཟེར་ཚད་མ་རང་གི་སྐབས་སུ་དེ་ནས། ད་ལྟ་ངེད་ཀྱི་གཞལ་བྱ་གཉིས་ཟེར་ཚད་མ་གཉིས་ཟེར་དེ་ནི་དེ་ནི་འདི་ཚད་མ་གཉིས་ཀྱི་གྲངས་ངེས་སྒྲུབ་བྱེད་དེ་ཚོ་དེ་འདྲ་ཟེར་ནས་འགྲོ་འདུག་གི་ཡོད་རེད་བ། དེའི་རིགས་པ་དེ་ཡར་འཁོར་ཤོག་དེ་ནི་དབུ་མ་གི་ནང་ནས་ད་ཡར་འཁོར་ཤོག་དེ་ནི་དེ་ནི། ད་ཡུལ་དེ་སྟོང་ཉིད་མེད་དགག་ཅིག་རེད། ཡུལ་ཅན་གྱི་བློ་དེ་ནི་འདུ་བྱེད་ཅིག་རེད། དེ་གི་ཡུལ་དེ་མངོན་སུམ་དུ་རྟོགས་ལེ་སོང་ནས་བཤད་འདུག་དེ་ལ་ད་དེ་མངོན་སུམ་གྱི་རྟོགས་ཚུལ་དེ་ཚོ་བཤད་དཀའ་མོ་འདྲ་ཅིག་ཡིན་གྱི་ཡོད་རེད། དེ་འདྲ་རེད། ད་འདིའི་སྐབས་སུ་ག་རེ་གསུང་དགོས་རེད་ཟེར་ཏེ། དེ་ལ་དེ་ཡང་ཡུལ་སྟོང་ཉིད་དང་ཡུལ་ཅན་བདེ་བ་ཆེན་པོ་གཉིས་ཀ་ཆུ་དང་འོ་མ་ལྟར་དུ་འདྲེས་པ་རོ་གཅིག་ཏུ་གྱུར་པ་དེ་ལ་ཟུང་འཇུག་ཟེར་བ་ཡིན། འོན་ཏེ་སམ་བུ་ཊ་ལས་ཆུ་དང་འོ་མ་འདྲེས་པ་བཞིན། གཉིས་མེད་རྣམ་པར་སྦྱོར་བ་ཡིན། གཉིས་པོ་གང་དུ་འདུས་པ་ཡི། ཤེས་རབ་ཐབས་ཤེས་གསལ་བར་གྲགས། ད་འདི་ལྟ་དཔེ་བཞག་དགོས་དུས་དེ་འདི་མ་གཏོགས་བཞག་རྒྱུ་མི་རྙེད་ལེ་རེད། ད་གཉིས་སུ་མེད་པ་འགྱུར་ཚུལ་དེ་ལ་ཆུ་དང་འོ་མ་བཞིན་དུ་ཟེར་དེ་ནི་དེ་ནི་མ་གཉིས། འདི་ནི་ཟུང་འཇུག་ཟེར་འདུག་ཅིག་དེ་ལ་དེ་ནི་གཉིས་གཅིག་ཏུ་གྱུར་སོང་བ་ཅིག་གི་གོ་བ་ཅིག་ཡིན་འདུག་གི་ཡོད་རེད། དེ་ཟུང་ཟེར་གྱི་དེ་གཉིས་ལ་གོ་གི་ཡོད་རེད་བ། འཇུག་ཟེར་ན་དེ་གཉིས་གཅིག་ཏུ་གྱུར་སོང་བ་ཅིག་ལ་གོ་གི་ཡོད་རེད། དེ་འདྲ་མ་ཡིན་པ་ཁོ་དང་པོ་ནས་དེ་ནི་ཁོ་ལྡོག་པ་ཙམ་ཡང་ཁ་ཧ་ལ་མེད་བསྡད་པ་ཡིན་ན་དེ་ཟུང་འཇུག་གི་གོ་དོན་འདྲ་ཅིག་བཞག་རྒྱུ་མེད་དེ་ཡོད། དེའི་རྒྱུ་མཚན་གྱིས་འདི་ནི། དང་པོ་གཉིས་འདྲ་ཅིག་བཞག་དེ་ནི་དེ་ནི་ཆུ་དང་འོ་མ་ཟེར། དེ་གཉིས་ཀ་གཅིག་ཏུ་འདྲེས་པ་བཞིན་དུ་ཟེར། གཉིས་མེད་རྣམ་པར་སྦྱོར་བ་ཡི། གཉིས་པོ་གང་དུ་འདུ་གྱུར་པ་ཟེར། གཉིས་པོ་འདུས་པ་གང་ཡིན་པ་ཟེར། གཉིས་མེད་རྣམ་པ་གཉིས་སུ་མེད་པའི་སྒོ་ནས་དེ་ནི་གཅིག་ཏུ་འགྱུར་སོང་བ། འགྱུར་འགྲོ་རྒྱུ་དེ་ཡང་ནི་གཉིས་པོ་དེ་གང་ན་འདུས་སོང་བ་ཡིན་ན་དེ། དེ་འདུས་འགྲོ་རྒྱུ་གི་དེ་ནི་ཤེས་རབ་དང་ཐབས་དེ་གཉིས་ཀ་རེད་ཟེར་བཤད་འདུག་ཟུང་འཇུག་དེ་ལ་དེ་ནི་ཐབས་དང་ཤེས་རབ་གཉིས་དེ་བཤད། དེ་གཉིས་ཀ་གཉིས་སུ་མེད་པའི་ཚུལ་གྱིས་དུ་རོགས་ཟེར་ན་ད་ཆུ་དང་འོ་མ་འདྲེས་པ་ལྟར་དུ་ཟེར་ནས་བཤད་ལེ་རེད། ད་ཆུ་དང་འོ་མ་འདྲེས་པ་ལྟར་དུ་ད་ང་ཚོ་རགས་པ་གི་ཚུར་མཐོང་གི་བློ་རྫོགས་དགོས་ན་འདྲ། མདོར་ན་དེ་ནི་ཐ་སྙད་ཀྱི་ད་དབུ་མ་གི་སྐད་ཆ་བཤད་ན་དེ་ནི་གནོད་མེད་ཀྱི་ཤེས་པ་དེ་སོགས་ཀྱི་ངོ་ལ་དེ་ནི་གཉིས་གཅིག་ཏུ་འགྱུར་སོང་ནས་ད་གཉིས་གཅིག་ཏུ་འདྲེས་སོང་བ་ཅིག་གི་དཔེ་བཞག་འདུག་ད་ཆུ་འོ་མ་ནང་བཞིན་མ་གཏོགས་ཅི་ཡོང་དུ་ཡོང་ན་མེད་དེ་ལེན་ཤར་བ། དེ་འདྲ་ཅིག་གི་དུ་རོགས་ཟེར་ནས་དཔེ་བཞག་པ་རེད་ཟེར། ཡིན་ཡང་སློབ་དཔོན་ཀླུ་སྒྲུབ་ཀྱིས་ད་མགོན་པོ་ཀླུ་སྒྲུབ་ཀྱི་ད་ར་རོལ་རྔ་གི་ནང་ལོགས་ལ། འཁོར་བ་དང་ནི་མྱ་ངན་འདས། རྟོག་པ་གཉིས་པོ་སྤངས་པ་ན། གང་ནི་དངོས་པོ་གཅིག་གྱུར་པ། དེ་ནི་ཟུང་འཇུག་ཐོབ་པའོ། ཞེས་པ་ལ་སོགས་པ་ཟུང་འཇུག་21་བཤད་དོ་གསུངས། མགོན་པོ་ཀླུ་སྒྲུབ་ཀྱི་རོལ་རྔ་གི་ནང་ན་ཟུང་འཇུག་གཅིག་གཉིས་གསུམ་བཞི་རྫོགས་ལེ་རིགས་ཀྱི་ཟུང་འཇུག་21་དུ་རོགས་ཟེར་ནས་བཤད་འདུག་ད་འདི་གི་ལུང་དེ་ད་ར་ཟུང་འཇུག་21་བཤད་པའི་གི་ཐོག་མ་དེ་རེད། འཁོར་འདས་གཉིས་ཟུང་དུ་འཇུག་པ་མཛད་གསུངས་ནས་འདྲ་འདྲ། དེ་ནང་བཞིན་ཅན་གྱི་ཀུན་ཉོན་དང་རྣམ་བྱང་གཉིས་ཟུང་དུ་འཇུག་པ་མཛད་གསུངས་ནས་འདྲ་འདྲ། དེ་ནང་བཞིན་ཅན་གྱི་དེ་ནི་དངོས་པོར་རྟོག་པ་དང་དངོས་པོ་མེད་པར་རྟོག་པ་གཉིས་ཟུང་དུ་འཇུག་པ་མཛད་གསུངས་ནས་འདྲ་འདྲ། གཟུང་འཛིན་གཉིས་ཟུང་དུ་འཇུག་པ་མཛད་གསུངས་ནས་འདྲ་འདྲ། རྟག་ཆད་གཉིས་ཟུང་དུ་འཇུག་པ་མཛད་གསུངས་ནས་འདྲ་འདྲ། ཐབས་དང་ཤེས་རབ་གཉིས་ཟུང་དུ་འཇུག་པ། ཀུན་རྫོབ་དང་དོན་དམ་གཉིས་ཟུང་དུ་འཇུག་པ་ཟེར་དེ་ནི་ནང་ན་དེ་འདྲ་ཟེར་དེ་ནི་ཟུང་འཇུག་21་བཤད་ཡོད་རེད། བཤད་ཡོད་རེད་རེད་གསུངས་པ་རེད། ད་དེ་ཚོ་དེ་ནི་རེ་རེ་བཞིན་དུ་དྲངས་མ་དྲངས་མི་འདུག་འོན་ཀྱང་སྐབས་འདིའི་ཟུང་འཇུག་ནི་ད་དེ་འདྲ་གི་ཟུང་འཇུག་མང་པོ་ཅིག་བཤད་ལེ་རེད་དེ། སྐབས་འདི་ན་ད་ཟུང་འཇུག་ཟེར་དེ་ནི་དཔེར་ན་གི་སྒྱུ་ལུས་འོད་གསལ་ཟུང་འཇུག་ཟེར་ནས་བཤད་ཡོང་གི་འདུག་བ། དེ་བཤད་ཡོང་དུས་སྐབས་འདི་གི་སྐབས་སུ་སྒྱུ་ལུས་དང་འོད་གསལ་དང་ཟུང་འཇུག་ཟེར་ནས་བཤད་འདུག་རྒྱུ་དེའི་ཟུང་འཇུག་དེ་ག་རེ་ལ་གོ་རྒྱུ་རེད་ཟེར་དུས། བདེན་གཉིས་ཟུང་འཇུག་ལ་བཤད་རྒྱུ་རེད་གསུངས་པ་རེད། གྲུབ་ཆེན་མཐའ་དག་གི་བདེན་གཉིས་ཟུང་འཇུག་ལ་བཤད་དེ་རོལ་རྔ་ལས། ཀུན་རྫོབ་དང་ནི་དོན་དམ་དག། སོ་སོའི་ཆ་ནི་ཤེས་གྱུར་པ། གང་དུ་ཡང་དག་འདྲེས་གྱུར་པ། ཟུང་དུ་འཇུག་པ་དེ་བཤད་དོ། ཞེས་པ་ལྟར་རོ། ད་ཀུན་རྫོབ་དང་དོན་དམ་པ་གཉིས་ད་འདི་གི་ཟུང་འཇུག་21་གི་ནང་གི་གཅིག་རེད་འདུག་སོ་སོའི་ཆ་ནི་ཤེས་གྱུར་པ་ཟེར་རེད། དང་པོ་ཀུན་རྫོབ། ཀུན་རྫོབ་འདི་ད་ད་ལྟ་གི་སྤྱིར་བཏང་གི་དབུ་མ་གི་སྐབས་ནས་བཤད་པའི་དེ་ནི་ད་ཀུན་རྫོབ་དང་དོན་དམ་ཟེར་ནས་བཤད་བསྡད་རྒྱུ་གི་དེ་ནི་ཆོས་ཅན་དང་ཆོས་ཉིད་ལ་ཀུན་རྫོབ་དང་དོན་དམ་དུ་ཟེར་བའི་གི་ཀུན་རྫོབ་དང་དོན་དམ་དེ་མ་རེད་འདི། འདི་ད་ག་རེ་ཡིན་དགོས་རེད་ཟེར་དུས་དེ་ལ་སྒྱུ་ལུས་ལ་ཀུན་རྫོབ་དང་འོད་གསལ་ལ་དོན་དམ་དུ་ཟེར་བའི་གི་དེ་ནི་ད་ཀུན་རྫོབ་དང་དོན་དམ་དེ་གཉིས་ཀ་རེད། དེ་གཉིས་ཀ་དེ་སོ་སོའི་ཆ་ནས་ཡང་དག་པར་ཤེས་པར་གྱུར་ནས་ཟེར་ན་དེ་གཉིས་ཀ་མངོན་དུ་ཟེར་ནས། གང་དུ་ཡང་དག་པར་འདྲེས་པར་གྱུར་པ་དེ་ལ་ཟུང་འཇུག་རྫོགས་ལ་རེད་ཟེར། ཞེས་པ་ལྟར་རོ། མགོན་པོ་ཀླུ་སྒྲུབ་ཀྱི་རོལ་རྔ་གི་ནང་ན། འདི་ཡང་ཀུན་རྫོབ་བདེན་པ་ཟེར་གྱི་དེ་ག་རེ་ལ་རྫོགས་ལ་རེད་ཟེར་དུས་རང་བྱིན་རླབས་སྒྱུ་ལུས་ཀྱི་སྐུར་སྣང་བ་དང་དོན་དམ་བདེན་པ་ནི་སེམས་འོད་གསལ་བ་དེ་ཁོ་ན་ཉིད་ལ་ཞུགས་པ་ཡིན་ལ། འོ་ད་དེ་འདྲ་རེད་འདུག་བ། ཀུན་རྫོབ་བདེན་པ་རྫོགས་ཀྱི་དེ་ག་རེ་རེད་ཟེར་དུས་དེ་ལ་རླུང་སེམས་ཙམ་ལ་གྲུབ་པའི་གི་དེ་ནི་ལྷ་སྐུ་སྒྱུ་མ་ལྟ་བུ་དེ་ལ་གོ་རྒྱུ་རེད་གསུངས་པ་རེད། ཀུན་རྫོབ་བདེན་པ་ཟེར་གྱི་དེ། དེ་ནས་དོན་དམ་བདེན་པ་ཟེར་ན་ག་རེ་ལ་བཤད་ལེ་རེད་ཟེར་དུས་དོན་དམ་བདེན་པ་ཟེར་གྱི་དེ། དེ་ནས་འོད་གསལ་དེ་ལ་བཤད་ལེ་རེད་གསུངས་པ་རེད། ད་ད་ར་དེ་སེམས་འོད་གསལ་བ་དེ་ཁོ་ན་ཉིད་ལ་ཞུགས་པ་ཡིན་ལ་ཟེར་ན་ད་མདོར་ན་དེ་ནི་ད་དོན་འོད་གསལ་ལ་གོ་རྒྱུ་རེད། ཟུང་དུ་འཇུག་པ་ནི་དེ་གཉིས་གཅིག་ཡོད་སའི་ཅིག་ཤོས་མེད་པ་ལྟ་བུ་རེས་འཇོག་མེད་པ་གཅིག་ཏུ་ཚོགས་པ་ལ་ཟེར་ཏེ་གསུངས་དུས་ད་དེ་གཉིས་ཀ་སྐུ་ཐུགས་ཟུང་དུ་འཇུག་པ་ཟེར་གི་ཡོད་རེད། སྔགས་བླ་མེད་རང་གི་ལུགས་ལ་དུ་རུ་ཟེར་ན་ད་ཐུན་མོང་མ་ཡིན་པ་གི་ཟུང་འཇུག་རྫོགས་དགོས་ན་འདྲ་དེ་ལ་དེ་ནི་སྐུ་ཐུགས་ཟུང་དུ་འཇུག་པ་ཟེར། སྐུ་གང་ཡིན་པ་དེ་དེ་ནི་འོད་གསལ་ཡིན་བསྡད་པ། འོད་གསལ་གང་ཡིན་པ་སྐུ་ལ་སྣང་བསྡད་པ་དེ་འདྲ་གཅིག་གི་སྒོ་ནས་དེ་ནི་གཅིག་ཡོད་ལ་གཅིག་མེད་པ་ལྟ་བུ་མ་ཡིན་པ་གི་དེ་འདྲ་གི་དེ་ནི་གཅིག་ཏུ་ཚོགས་པ་ཞིག་ལ་དེ་ནི་ཟུང་འཇུག་ཟེར་གི་རེད་གསུང་བ་རེད། བདེན་གཉིས་ཟུང་འཇུག་ཟེར་ན་དེ་ལ་ཟེར་གྱི་རེད། སྐུ་སྒྱུ་ལུས་ལྷ་སྐུ་སྒྱུ་མ་ལྟ་བུ་དང་ཐུགས་འོད་གསལ་གཉིས་ཀ་དེ་ཟུང་དུ་འཇུག་པ། རང་ངག་ལས། དེ་ཉིད་ཤེས་པས་རིམ་པ་བཞིན། རང་སེམས་ལ་དང་འོད་གསལ་ཤེས། དེ་དག་ཁོ་ན་འདུས་པ་གང་། འདི་ནི་ཟུང་འཇུག་རིམ་པའོ་ཟེར། ད་དེ་དེ་ག་རང་རེད། ག་གོང་དུ་ནས་འགྲེལ་བ་བརྒྱབ་ཚར་འདུག་བློ་བཟང་གིས། རྣམ་པར་རྟོག་མེད་ཟབ་པ་སྟེ། རྒྱ་ཆེན་སངས་རྒྱས་རྣམས་ཀྱི་སྐུ། འདི་ནི་བདེན་པ་གཉིས་སུ་ཤེས་གསུངས། རྣམ་པར་རྟོག་པ་མེད་པ་ཟབ་པ། རྣམ་པར་རྟོག་པ་མེད་པ་འོད་གསལ་བ་དེ་ཟབ་པ་དང་། རྒྱ་ཆེ་བ་ཟེར་གྱི་དེ་སངས་རྒྱས་རྣམས་ཀྱི་སྒྱུ་མ་ལྟ་བུ་གི་སྐུ་ལྷ་སྐུ་སྒྱུ་མ་ལྟ་བུ་དེ་རེད་ཟེར། འདི་ཉིད་བདེན་པ་གཉིས་སུ་ཤེས། ཀུན་རྫོབ་དང་ནི་དང་པོ་དང་། སེམས་དེ་སོ་སོར་ཤེས་ནས་སུ། དེ་གཉིས་གཅིག་ཏུ་འདྲེས་བྱས་པས། ཟག་མེད་གོ་འཕང་ཐོབ་པར་གསལ་གསུངས་དུས་དང་། དེ་གཉིས་ཀ་སེམས་དེ་སོ་སོར་ཤེས། དང་པོ་དཔེར་ན་ལྷ་སྐུ་སྒྱུ་མ་ལྟ་བུ་མ་དག་པ་སྒྱུ་ལུས་ཀྱི་སྐུ་ལ་དུ་རུ་ཟེར་དེ་ནི་ཡང་མངོན་དུ་གསལ། དེ་ལྟ་བུ་ལྷ་སྐུ་སྒྱུ་མ་ལྟ་བུ་དེ་དེ་ནི་མངོན་དུ་གསལ་ཟིན་པའི་རྗེས་སུ་དེ་ཉིད་རིག་འཛིན་རྗེས་གཞིག་ལ་སོགས་པ་གི་སྒོ་ནས་འོད་གསལ་དུ་མར་བསྡུས་དེ་ནི་དེ་ནི་འོད་གསལ་མངོན་དུ་གསལ། འོད་གསལ་མངོན་དུ་གསལ་དེ་ནི་དེ་ནི་འོད་གསལ་དེ། འོད་གསལ་དང་འོད་གསལ་གྱི་བཞོན་པར་གྱུར་པའི་རླུང་ལས་གྲུབ་པའི་ལྷ་སྐུ་སྒྱུ་མ་ལྟ་བུ་ཡར་བཞེངས། དེ་འདྲ་ཟེར་ནས་རིམ་པ་དེ་དུ་རུ་ཟེར་འགྲོ་གི་ཡོད་རེད་བ། དེ་འདྲ་ཟེར་འགྲོ་གི་ཡོད་དུས་དང་པོ་དཔེ་ཡི་འོད་གསལ་མངོན་དུ་གསལ། དེའི་སྐབས་སུ་སྒྱུ་ལུས་མ་འགྲུབ། དཔེ་ཡི་འོད་གསལ་དེ་ལས་ལ་ཡར་དུ་རུ་ཟེར་དེ་ནི་མ་དག་པ་སྒྱུ་ལུས་ཀྱི་སྐུ་རུ་ལྡང་། དེ་དུས་འོད་གསལ་ལ་མཉམ་པར་བཞག་པ་དེ་མེད། དེ་ལྟ་བུ་གི་དེ་ནི་མ་དག་པ་སྒྱུ་ལུས་དེ་དོན་གྱི་འོད་གསལ་གྱི་ངང་དུ་མར་བསྡུས། དེའི་སྐབས་སུ་དེ་ནི་དོན་གྱི་འོད་གསལ་དེ་ལས། དེ་ནི་ད་འོད་གསལ་གྱི་ངོ་བོར་གྱུར་པའི་ཟུང་འཇུག་གི་སྐུ་ལ་ཡར་གྲུབ་སྐུ་བཞེངས་ཡོང་གི་རེད། དེ་ཡིན་དུས་དེ་ལ་དེའི་སྐབས་སུ་དེ་ནི་ད་གཉིས་པོ་གཅིག་ཏུ་འདྲེས་དེ་ནི་ད་ཟུང་འཇུག་ལ་འགྱུར་བ་རེད་གསུངས། དེ་བཞིན་གསུངས་ཡོད། འདི་ལ་ཡང་རང་ངག་ལས། ཟུང་འཇུག་གོ་འཕང་ལ་གནས་པའི། སློབ་བཞིན་པ་ཡི་རྣལ་འབྱོར་གྱིས། ཟུང་དུ་འཇུག་པ་སྒོམ་གྱུར་པས། སྤྱོད་པ་དེའང་གཉིས་སུ་མེད་ཅེས། སློབ་བུ་ཟུང་འཇུག་ད་དེ་ནི་སློབ་བུ་ཟུང་འཇུག་གི་སྐུ་ད་སྐུ་ཐུགས་ཟུང་དུ་འཇུག་པ་གི་ཟུང་འཇུག་གི་སྐུ་དེ་མངོན་དུ་གྲུབ་ཟིན་ན་ཡང་ད་རུང་དེ་ནི་ད་ཤེས་སྒྲིབ་ལྷག་མ་དང་བཅས་པའི་གི་དེ་ནི་ད་གང་ཟག་ཡོད་རེད། དེ་ལ་དེ་ནི་སློབ་བུ་ཟུང་འཇུག་གི་སྐུ་ཟེར། སློབ་བཞིན་པ་ཡི་རྣལ་འབྱོར་གྱིས། ཟུང་དུ་འཇུག་པ་སྒོམ་གྱུར་པས། སྤྱོད་པ་དེའང་གཉིས་སུ་མེད། ཅེས་པའི་སློབ་བུ་ཟུང་འཇུག་དང་། ཟུང་འཇུག་ཏིང་འཛིན་ལ་གནས་ནས། སླར་གཞན་གང་ལའང་མི་སློབ་པ་ཞེས། མི་སློབ་པའི་ཟུང་འཇུག་གཉིས་ཤེས་ཟེར་ད། ཟུང་འཇུག་དེ་ལ་ཡང་སློབ་བུ་ཟུང་འཇུག་དང་མི་སློབ་པའི་ཟུང་འཇུག་ཟེར་གཉིས་གསུངས་འདུག་ཞེས་མི་སློབ་པའི་ཟུང་འཇུག་གཉིས་བཤད་པ་ལས། ད་དེའི་ནང་ནས་སློབ་བུ་ཟུང་འཇུག་ཟེར་གྱི་དེ་ག་རེ་ལ་ཟེར་ལེ་རེད་ཟེར་དུས། སྔ་མ་ནི་སྟོང་པ་གསུམ་གྱི་ལུགས་འབྱུང་ལྡོག་གི་འགྲོ་འོང་དང་བཅས་ཏེ་ལམ་ལ་སློབ་པར། ལམ་ལ་གོམས་པ་བསླབ་དགོས་པའི་ཟུང་འཇུག་དང་། ད་ཟུང་འཇུག་གང་ཞིག་རེད་བ། སྐུ་ཐུགས་ཟུང་དུ་འཇུག་པ་གི་སྐུ་གང་ཞིག་ལ། དང་པོ་དེ་ནི་སྟོང་པ་གསུམ་ལུགས་འབྱུང་ལྡོག་གི་འགྲོ་འོང་དང་བཅས་ཏེ་ཟེར་དུས་དང་། དེ་འདྲ་གི་སློབ་བུ་ཟུང་འཇུག་གི་སྐུ་དེ་སླར་ཡང་དེ་ནི་རིག་འཛིན་དང་རྗེས་གཞིག་ལ་སོགས་པའི་འོད་གསལ་དུ་མར་བསྡུས། སྟོང་པ་བཞི་མངོན་དུ་གསལ་རིམ་པ་བཞིན་དུ། དེ་ལས་ལུགས་ལྡོག་གི་དེ་ནི་སྟོང་པ་བཞི་གི་དེ་གི་ངང་ནས་སླར་ཡང་དེ་ནི་ཟུང་འཇུག་གི་སྐུ་ལ་ཚུར་བཞེངས། དེ་འདྲ་ཟེར་དེ་ནི་ད་དེ་བསྡུ་ལྡང་ཟེར་དེ་ནི། དེ་འདྲ་བསྡུ་ལྡང་ཟེར་བ་དེ་ལ་བརྟེན་དེ་ནི་ཤེས་སྒྲིབ་ཕྲ་བ་ད་རུང་སྤང་བྱར་ལུས་ཏེ་ཡོད་པ་དེ་འདྲ་གི་ཟུང་འཇུག་དེ་ལ་དེ་ནི་སློབ་བུ་ཟུང་འཇུག་གི་སྐུ་དང་། ཕྱི་མ་ནི་ཟེར་ཏེ་མི་སློབ་ཟུང་འཇུག་གི་སྐུ་དེ་རེད། དེ་ནི་སྟོང་པ་གསུམ་ལུགས་འབྱུང་ལྡོག་དང་བྲལ་ནས་ཟེར་རེད། ད་ཤེས་བྱའི་སྒྲིབ་པ་ལྷག་མ་མ་ལུས་པ་སྤངས་ཏེ་ནི། དེ་ནི་ད་སྐུ་ཐུགས་ཟུང་དུ་འཇུག་པ་གི་ད་སྐུ་མངོན་དུ་གསལ་བསྡད་པ་དེ་དེ་འདྲ་དེ་ནི་ད་ད་རུང་ལམ་ལ་བསླབ་དགོས་ཀྱི་མ་རེད་ཟེར། ད་ལམ་ལ་བསླབ་དགོས་མ་རེད་ཟེར། སྟོང་པ་གསུམ་གྱི་ལུགས་འབྱུང་ལྡོག་དང་བྲལ་ནས་ཟེར། ད་ལུགས་འབྱུང་ལྡོག་གི་སྒོ་ནས་བསླབ་དགོས་ཀྱི་ཡོད་མ་རེད། བསླབ་མ་དགོས་པ་དེ་ནི་ད་ཟུང་འཇུག་དེ་ལ་དེ་ནི་མི་སློབ་པ་ཟུང་འཇུག་ཟེར་བ་རེད་གསུངས་པ་རེད། བསླབ་ཏུ་མེད་པའི་ཟུང་འཇུག་ལ་བཤད་དོ་ཟེར། ད་འདི་གི་ཟུང་འཇུག་དེ་ཟུང་འཇུག་གི་དེ་ནི། ག་བཤད་དགོས་རེད་ཅིག་ད་རྣམ་གཞག་འདྲ་ཟེར་དགོས་ན་འདྲ། དབྱེ་བ་འདྲ་ཟེར་དགོས་ན་འདྲ། དེ་འདྲ་ཅིག་བཤད་པ་རེད། ད་འདིའི་སྐབས་སུ་ད་རུང་བཤད་མི་འདུག་མ་གཏོགས། ད་ལྟ་གོང་དུ་ཞུས་པ་ནང་བཞིན་ཅན་གྱི་བདེ་བ་ཆེན་པོའི་ཡེ་ཤེས་དང་ཤེས་རབ་སྟོང་པ་ཉིད་གཉིས་ཀ་ཟུང་དུ་འཇུག་པ། འོ་ད་དེ་བཤད་མི་འདུག་ཟེར་ན་བཤད་འདུག་བ། མ་བསྡུས་པའི་སྐབས་སུ་ཟེར་ན་བཤད་འདུག་བ། མ་བསྡུས་པའི་སྐབས་སུ་དེ་ནི་ཤེས་རབ་སྟོང་པ་ཉིད་དང་ནི་དེ་ནི་ཐབས་བདེ་བ་ཆེན་པོ་གི་ཡེ་ཤེས་གཉིས་ཀ་ཟུང་དུ་འཇུག་པ་གི་ཟུང་འཇུག་བཤད། དེ་ནི་མདོ་དང་སྔགས་གཉིས་ཀ་གི་ཐུན་མོང་ལ་དེ་ནི་ད་ལྟ་ངེད་ཀྱི་སྙིང་རྗེ་ཆེན་པོ་དང་དེས་རྩིས་ཟིན་པ་གི་ཤེས་རབ་སྟོང་པ་ཉིད་ཀྱི་རྟོགས་པ་གི་ཡེ་ཤེས་དེ་ནི་སྙིང་རྗེ་དང་སྟོང་ཉིད་ཟུང་དུ་འཇུག་པ་ཟུང་འཇུག་དེ་བཤད། དེ་ནི་ཕ་རྒྱུད་པའམ་ཡང་ན་འདིའི་སྐབས་ནས་བཤད་པའི་གི་ཟུང་འཇུག་གསུངས། ད་འདི་ངེད་ཀྱི་རིམ་པ་ལྔ་བཤད་ཡོང་དུས་དེ་ལ་ཕ་རྒྱུད་པའི་གསང་བ་འདུས་པའི་སྐབས་ནས་གསང་འདུས་རིམ་པ་ལྔ་ཟེར་ནས་བཤད་ཡོང་དུས་དེ་ལ། དེ་ནི་ངག་དབེན་ཟེར། དེ་ནི་སེམས་དབེན་ཟེར། དེ་ནི་སྒྱུ་ལུས་ཟེར། མར་འོད་གསལ་ཟེར། སྒྱུ་ལུས་ཟེར། དེ་ནི་ཟུང་འཇུག་ཟེར། དེ་ནི་འདི་རིམ་པ་ལྔ་པ་དེ་ལ་ཟུང་འཇུག་ཟེར་ནས་བཤད་ཡོང་གི་རེད་བ། དེ་གི་ཟུང་འཇུག་དེ་ཡང་འདི་རེད་དེ་ཡོད་རེད། ད་སྐུ་ཐུགས་ཟུང་དུ་འཇུག་པའི་ཟུང་འཇུག་འདི། འོ་དོ་རུབ་ཟེར་དེ་ནི་དེའི་སྐབས་ནས་བཤད་པའི་གི་ཟུང་འཇུག་ཟེར། ད་འདིའི་སྐབས་སུ་ཟུང་འཇུག་དེ་ལ་རིམ་པ་མི་འདྲ་བ་གསུམ་འདྲ་ཅིག་བཤད་སོང་རེད། སྤྱི་དོན་གྱི་ཟུང་འཇུག་གཅིག་དང་ནི་དེ་ནས་མ་རྒྱུད་པའི་སྐབས་ནས་བཤད་པའི་བདེ་སྟོང་ཟུང་དུ་འཇུག་པའི་ཟུང་འཇུག་གཅིག་དང་ནི། ཕ་རྒྱུད་པའི་སྐབས་ནས་བཤད་པའི་གི་དེ་ནས་སྒྱུ་ལུས་དང་འོད་གསལ་ཟུང་དུ་འཇུག་པའི་ཟུང་འཇུག་གི་སྐུ་ཟེར་ནས་ནི་ད་དོ་རུབ་ཟེར་ན་རྣམ་པ་གསུམ་བཤད་པ་རེད་གསུངས་པ་རེད། དེ་ནས་གཉིས་པ་ཟུང་འཇུག་སྒོམ་ཚུལ་ནི། སྣོད་བཅུད་རྣམས་རིམ་གྱིས་བསྡུས་ཏེ་སྟོང་པ་བཞི་དྲང་པོའི་འོད་གསལ་གྱི་ངང་ལས་སྒྱུ་མའི་སྐུར་ལྡང་བ་སྟེ། ད་འདི་གི་རྣམ་གཞག་དེ་གོང་དུ་ནས་ཧ་ལས་པ་མང་པོ་གསུངས་ཚར་རེད། མར་མེ་མཛད་ཀྱིས་སེམས་དེ་ཡང་རྣམ་པར་ཤེས་པ་གསུམ་དང་བྲལ་བའི་འོད་གསལ་ལ་བཞག་གོ། གཉིས་མེད་ཀྱི་ཟུང་འཇུག་ནི་དེ་ལྟར་བསམ་གྱིས་མི་ཁྱབ་པ་འོད་གསལ་གྱི་ངང་ལས་སྒྱུ་མའི་སྐུར་ལྡང་བ་ནི་གཟུངས་ཐོབ་པ་སྟེ། སྒྱུ་མ་ལྟ་བུའི་ལྷ་ཡི་སྐུ་དྲན་པ་ཐོབ་པས་སོ་ཞེས་སོགས་གསུངས། ད་འོད་གསལ་ཕ་གིའི་འོད་གསལ་གྱི་ངང་ནས་རླུང་སེམས་ཙམ་ལས་གྲུབ་པའི་གི་དེ་ནི་ད་ར་སྒྱུ་ལུས་དོ་རུབ་ཟེར་ན་ད་ལྷ་སྐུ་ལྡང་ཡོང་བ་རེད་བ། ད་དེ་ག་རེ་རེད་ཟེར་དུས་དེ་ལ་ད་འདི་ད་ར་དེ་ཟུང་འཇུག་གི་སྐུ་དེ་རེད་གསུང་གི་ཡོད་རེད། དེ་ལ་ཡང་དེ་ཡང་འོད་གསལ་གྱི་ངང་ལས་རླུང་སེམས་ཙམ་ལས་བརྡ་བྱིན་རླབས་ཀྱི་རིམ་པས་འབྱུང་བ་ནི་དཔེར་ན་ཆུ་ལས་ཉ་ལྡང་བ་ལྟ་བུ་ཡིན་ཏེ། འོད་གསལ་གྱི་ངང་ནས་རླུང་སེམས་ཙམ་ལས་གྲུབ་པའི་གི་སྒྱུ་ལུས་ཀྱི་སྐུ་བརྡ་བྱིན་རླབས་ཀྱི་རིམ་པ་བྱས་ན་ད་སྒྱུ་ལུས་ཀྱི་སྐུ་དེ་རེད་བ། དེ་འབྱུང་བ་ནི་ཆུ་ལས་ཉ་ལྡང་བ་ལྟ་བུ་ཡིན་ཏེ། རང་བཞིན་སྐྱེ་བོ་དེ་དང་དེ། རྣམ་ཤེས་རླུང་དང་ལྡན་པ་ཡི། བདག་བྱིན་བརླབས་པའི་རིམ་གྱིས་ཀྱང་། སེམས་ཅན་དོན་དུ་ལས་འགའ་ཇི་ལྟར་དང་པོ་ཆུ་ཀླུང་ལས་ཉ་དག་མྱུར་དུ་ལྡང་བ་དང་། དེ་བཞིན་ཐམས་ཅད་སྟོང་གསལ་ལས། སྒྱུ་འཕྲུལ་དྲ་བ་འབྱུང་བར་བཤད། ལ་མགོན་པོ་ཀླུ་སྒྲུབ་ཀྱི་རོལ་རྔ་གི་ནང་ལོགས་ནས། རང་བཞིན་སྐྱེ་བོ་དེ་དང་དེ། རྣམ་ཤེས་རླུང་དང་ལྡན་པ་ཡི། བདག་བྱིན་བརླབས་པའི་རིམ་གྱིས་ཀྱང་གསུངས་རྒྱུ་འདི་གི་དཔེ་བསྟན་པ་རེད། འདི་དཔེ་དེ་གི་ག་རེ་བཤད་གི་ཡོད་རེད་ཟེར་དུས་དེ་ལ་ད་ལྟ་འདི་གི་རང་བཞིན་གྱི་སྣང་བ་དང་བཅས་པའི་འབྱུང་བ་ལྔ་ཡི་དྭངས་མ་གི་རླུང་འོད་ཟེར་ལྔ་པ་ཟེར་དེ་ལ་གོ་གི་ཡོད་རེད། ད་འདི་དེ་དང་དེ་ཟེར་རླུང་འོད་ཟེར་ལྔ་པ་དེ་དང་དེ་ལས། རྣམ་ཤེས་རླུང་དང་ལྡན་པ་ཡི། བདག་བྱིན་བརླབས་པའི་རིམ་གྱིས་ཀྱང་ཟེར་དུས་ད་དེ་འདྲ་གི་དེ་ནི་ད་དཔེར་ན་འགའ་གི་ད་ཚུར་ལོག་ལྡོག་གི་སྒོ་ནས་དོ་རུབ་ཟེར་ན་འོད་གསལ་ལས་ཚུར་ལྡང་ཡོང་བ་ཡིན་ན། ལོག་ལྡོག་ལས་ཚུར་ལྡང་ཡོང་དུས་དེ་ལ་དེ་ནི་སྣང་གསུམ་གྱི་རྣམ་ཤེས། སྣང་གསུམ་གྱི་རྣམ་ཤེས་ཕྲ་བ་དང་དེའི་བཞོན་པར་གྱུར་པའི་གི་རླུང་དང་ལྡན་པའི་གི་སྒོ་ནས། དེ་འདྲ་གི་རླུང་དང་ད་སྣང་གསུམ་གྱི་བཞོན་པར་གྱུར་པའི་རླུང་དང་སྣང་གསུམ་གྱི་རྣམ་ཤེས་ཕྲ་བ་ཟེར་དགོས་ན་འདྲ། རྣམ་རྟོག་ཕྲ་བ་ཟེར་དགོས་ན་འདྲ། འོ་དེ་འདྲའི་དེ་གི་དེ་ནི་རླུང་སེམས་ཙམ་ལས་གྲུབ་པའི་གི་བདག་བྱིན་གྱིས་བརླབས་པའི་རིམ་པ་ད་མ་དག་པའི་སྒྱུ་ལུས་དེ་ཡོང་གི་ཡོད་རེད་གསུང་བ་རེད། དེ་ལྟ་བུ་གི་གོ་རིམ་དེ་དང་མཐུན་པར་སེམས་ཅན་དོན་དུ་ལས་འགའ་འབྱུང་གསུངས་འདུག་དེ་ལ་ད་སེམས་ཅན་གྱི་དོན་དུ་དག་པའི་གི་སྒྱུ་ལུས། དག་པའི་སྒྱུ་ལུས་ད་དོན་གྱི་འོད་གསལ་མངོན་དུ་གསལ། དོན་གྱི་འོད་གསལ་མངོན་དུ་གསལ་བ་དེ་ལ་བརྟེན་ཏེ་ནི་འོད་གསལ་དང་འོད་གསལ་གྱི་བཞོན་པར་གྱུར་པའི་རླུང་ལས་བྱུང་བའི་གི་ད་དེ་ན་དེ། དག་པའི་སྒྱུ་ལུས་ཟེར་ན་འདྲ། ཟུང་འཇུག་གི་སྐུ་དེ་ཉིད་ནི་སེམས་ཅན་གྱི་དོན་དུ་ལས་འགའ་འབྱུང་ཟེར། ད་དེ་འབྱུང་ཚུལ་དེ་ག་འདྲ་འབྱུང་ནི་རེད་ཟེར་དུས་ཇི་ལྟར་དང་པོ་ཆུ་ཀླུང་ལས་ཉ་དག་མྱུར་དུ་ལྡང་བ་ལྟར་ཟེར། ཆུ་ཤིན་ཏུ་དྭངས་པ་གཡོ་འགུལ་དུ་དྲང་བ་རླུང་གིས་མི་གཡོ་བ་གི་ཆུ་ཅིག་ཡོད་པ་ཡིན་ན་དེ་གི་ནང་དུ་གློ་བུར་དུ་ཉ་འཕར་བ་ལྟར་དུ་སོང་དེ་ནི་དེ་འདྲ་ཟེར་ནས་ཡོང་བ་ཡིན་ཟེར། ད་འོད་གསལ་གྱི་ངང་ནས་སྒྱུ་ལུས་ཀྱི་སྐུ་དེ་གྲུབ་ཙང་སྟེ། དེ་ནི་ཆུ་ལས་ཉ་འཕར་བ་ལྟ་བུ་དང་། ལྟ་བུ་འདུག་ཟེར། དེ་བཞིན་ཐམས་ཅད་སྟོང་གསལ་ལས། སྒྱུ་འཕྲུལ་དྲ་བ་འབྱུང་བར་འགྱུར་རོ་གསུངས་ཏེ། ཐམས་ཅད་སྟོང་གསལ་ཟེར་ན་ད་འོད་གསལ་རེད་བ། ད་དོན་གྱི་འོད་གསལ། དོན་གྱི་འོད་གསལ་དེ་ལས་དེ་ནི་སྒྱུ་མའི་གི་སྐུ་སྒྱུ་འཕྲུལ་དྲ་བ་དེ་ཉིད་འབྱུང་བར་འགྱུར་བ་ཡིན་གསུངས་པ་རེད། འདི་ནི་སྟོང་པ་ན་རིམ་གྱིས་ཐིམ་ནས་འོད་གསལ་གཅིག་ཏུ་སོང་བའི་ཡེ་ཤེས་དང་དེ་ཡི་བཞོན་པའི་རླུང་ཁམས་ཕྲ་བ་རྣམས་དང་ལྷན་ཅིག་གཅིག་པ་ལས་བྱུང་བ་དྲི་མ་འདྲ་བ་བསྐྱེད་དུ་མེད་པ་གང་ཡང་གཞིག་ཏུ་མེད་པ་རྡོ་རྗེ་སྐུ་རྡོ་རྗེ་འཆང་ཆེན་པོའི་ངོ་བོ་ཉིད་དུ་བཤད་དེ་ཟེར། ད་འདི་གི་དེ་ནི་ཟུང་འཇུག་གི་སྐུ་དེ་ག་འདྲ་ཅིག་ཡིན་གྱི་ཡོད་རེད་ཟེར་དུས། སྟོང་པ་ན་རིམ་གྱིས་ཐིམ་ནས་འོད་གསལ་གཅིག་ཏུ་སོང་བའི་ཡེ་ཤེས་དང་གསུངས་དུས་ད། སྟོང་པ་རྣམས་ཟེར་འདུག་བ། སྟོང་པ་རྣམས་གསུངས་དུས་དེ་ལ་དེ་ནི་སྟོང་པ་ཤིན་ཏུ་སྟོང་པ། དེ་ནི་སྟོང་པ་ཆེན་པོ། དེ་ནི་ཐམས་ཅད་སྟོང་པ་ཟེར་དེ་ནི་སྟོང་པ་བཞི་བཤད་ཡོད་ནི་མ་རེད། སྟོང་པ་སྔ་མ་སྔ་མ་དེ་ཚོ་ཐམས་ཅད་དེ་སྟོང་པ་སྲི་མ་སྲི་མ་ལ་རིམ་པ་བཞིན་དུ་ཐིམ་དེ་ནི་འོད་གསལ་གྱི་ངང་དུ་དོ་རུབ་ཟེར་ནས་ཕར་སོང་། སོང་དེ་ནི་དེ་ལྟ་བུ་གི་འོད་གསལ་གྱི་ཡེ་ཤེས་དེ་དང་ནི་དེ་ཡི་བཞོན་པར་གྱུར་པའི་རླུང་ཁམས་ཕྲ་བ་གཉིས་ལྷན་ཅིག་པ་ལས་བྱུང་བ་རེད་གསུངས་པ་རེད། ད་ལྟ་གི་དེ་ནི་ཟུང་འཇུག་གི་སྐུ་དེ། དེ་ལ་སོང་དེ་ནི་ཁོ་རང་གི་ངོ་བོ་དྲི་མ་དང་འདྲ་བར་བསྐྱེད་དུ་མེད་པ་གསུངས་པ་རེད། ད་དྲི་མ་དེ་ཚོ་ཐམས་ཅད་དེ་དེ་ནི་ད་བསྐྱེད་བཏབ་དེ་ནི་འདྲ་མི་འདྲ་ཟེར་དགོས་ན་གང་ཡང་ཟེར་རྒྱུ་ཡོད་མ་རེད་བ། དེ་དང་འདྲ་བར་བསྐྱེད་པ་དང་བཏུབ་པ་ལ་སོགས་པ་གང་ཡང་མེད་པ། གཞིག་ཏུ་མེད་པ་མི་མཐུན་པ་སོགས་གང་གིས་ཀྱང་གཞོམ་དུ་མེད་པ་རྡོ་རྗེ་སྐུ། རྡོ་རྗེ་འཆང་ཆེན་པོའི་ངོ་བོ་ཉིད་དུ་བཤད་དེ་སྤྱོད་བསྡུས་ལས། འཕགས་པ་ལྷ་གི་སྤྱོད་པ་བསྡུས་པའི་སྒྲོན་མ་ཟེར་གྱི་དེ་རེད། དེའི་ནང་ནས། དེ་བས་ན་སྟོང་པ་ཉིད་གཞི་གཅིག་ཏུ་གྱུར་པའི་སྣང་བའི་ཚོགས། ནམ་མཁའ་ལྟ་བུའི་འཇིག་རྟེན་གྱི་ཁམས་ཐམས་ཅད་སྣང་བར་ཟད་དེ་སོ། སྟོང་པ་ཉིད་གཞི་གཅིག་ཏུ་གྱུར་པ་གསུངས་དུས་སྟོང་པ་སྔ་མ་སྔ་མ་གསུམ་པོ་ཐམས་ཅད་རིམ་པ་བཞིན་དུ་ཐིམ་དེ་ནི། དེ་ནས་སྟོང་པ་ཐམས་ཅད་དེ་འོད་གསལ་གྱི་ངང་དུ་གཞི་གཅིག་ཏུ་གྱུར་པའི་ཚེ་ན་ཟེར། འོད་གསལ་གྱི་སྣང་བའི་ནམ་མཁའ་ལྟ་བུའི་འཇིག་རྟེན་གྱི་ཁམས་ཐམས་ཅད་སྣང་བར་ཟད་དེ། ཁམས་ཕྲ་བ་དང་ལྷན་ཅིག་པ་གསུངས་དུས་འོད་གསལ་དེ་ཡི་བཞོན་པར་གྱུར་པའི་ཁམས་ཕྲ་བ་རླུང་འོད་ཟེར་ལྔ་པ་ལྟ་བུ་ཡེ་ཤེས་ཀྱི་རླུང་འོད་ཟེར་ལྔ་པ་ལྟ་བུ་ལ་གོ་གི་རེད། དེ་དང་ལྷན་ཅིག་ཏུ་དེ་ནི་འོད་གསལ་དང་དེ་ནི་ཡེ་ཤེས་ཀྱི་རླུང་འོད་ཟེར་ལྔ་པ་དེ་གཉིས་ཀ་ལྷན་ཅིག་ཏུ་དེ་ནི་ཟུང་འཇུག་གི་སྐུ་དེ་གྲུབ་ཡོང་བ་རེད། དེ་ནི་དེ་ནི་དྲི་མ་དང་འདྲ་བར་བསྐྱེད་དུ་མེད་པ་གཞིག་ཏུ་མེད་པ་རྡོ་རྗེ་སྐུ་ཡི་ངོ་བོ་ཉིད་དེ་ཟེར། ད་རྡོ་རྗེ་ཆོས་བདུན་དང་ལྡན་པ་ཟེར། ད་མི་འཇིགས་པ་མི་ཤིགས་པ་བརྟན་པ་སྲ་བ་བརྟན་པ་ཟེར་འདོད་ཀྱི་ཡོད་པ་དེ་འདྲ་ཅིག། འཕོ་བ་མེད་ཅིང་ཟག་པ་མེད་པ། ཉོན་མོངས་པའི་བག་ཆགས་ཐམས་ཅད་ལས་རྣམ་པར་གྲོལ་བ་ཟེར་དེ་ནི་ད་དོན་གྱི་འོད་གསལ་མངོན་དུ་ཟེར་དུས་དེ་ལ་དེ་ནི་ཉོན་སྒྲིབ་བག་ཆགས་དང་བཅས་པ་ཐམས་ཅད་སྦྱངས་འགྲོ་བ་ཡིན་གསུངས་ནས་དེ་གསུང་གི་ཡོད་རེད་བ། ཉོན་མོངས་པའི་སྒྲིབ་པ་མཐའ་དག་ཟད་པར་ཟེར་གི། དེའི་ཕྱིར་ན་ཉོན་མོངས་པའི་བག་ཆགས་ཐམས་ཅད་ལས་རྣམ་པར་གྲོལ་བ་འདོད་པ་ཙམ་གྱིས་དབང་ཕྱུག་ཏུ་གྱུར་པ་གང་འདོད་པ་གི་ལོངས་གང་འདོད་པ་གི་དེ་ནི་ད་ལོངས་སྤྱོད་དང་གང་འདོད་པ་གི་དེ་ནི་ཡོ་བྱད་ལ་སོགས་པ་ཐམས་ཅད་ལ་དེ་ནི་དབང་བསྒྱུར་བ། ཆུ་ལས་ཉ་ལྟ་བུ་མྱུར་བར་གཉིད་ལོག་ཅིང་སད་པ་བཞིན་དུ་མཆོག་ཏུ་དགའ་བའི་ལུས་ཀྱི་ངོ་བོ་ཉིད་ཀྱི་གཟུགས་འབྱུང་བར་གྱུར་པའི་གཟུགས་ཀྱི་བདག་ཉིད་ཅན་གྱི་མིང་ནི་རྡོ་རྗེ་འཆང་ཆེན་པོ་ཞེས་བྱའོ་ཟེར། ད་དེ་ཆུ་ལས་ཉ་འཕར་བ་དང་གཉིད་ལོག་པའི་གང་ཟག་གཉིད་སད་པ་ལྟར་དུ་གསུངས་ཏེ་ནི་ད་དེ་དཔེ་གཉིས་བཤད་བཞག་པ་རེད། ད་འདིའི་སྟེང་ནས་ག་རེ་བཤད་ཀྱི་ཡོད་རེད་ཟེར་དུས་དེ་ད་ལྟ་འགའ་གི་དཔེར་ན་དོན་གྱི་འོད་གསལ་ལ་ཕར་མཉམ་པར་བཞག་ནས་ནི་དེ་ལས་ཚུར་ལྡང་འོང་ནས་སྐབས་སུ་དེ་ནི་ད། ཆུ་ལས་ཉ་འཕར་བ་དང་གཉིད་ལོག་པའི་གང་ཟག་གཉིད་སད་པ་ལྟ་བུ་ཡིན་གསུངས་དུས། དེ་གཉིས་ཀྱི་བར་དུ་དེ་ནི་ད་དངོས་པོ་གཞན་གྱིས་བར་དུ་མ་ཆོད་པ་དེ་བཤད་ཀྱི་ཡོད་པ་རེད་གསུངས་པ་རེད། འགའ་གི་འདི་ནི་སྒྱུ་ལུས་འདྲ་ཅིག་ཏུ་རུག་ཟེར་ན་ཚུར་ལྡང་དགོས་ཀྱི་ཡོད་ན་འོད་གསལ་དེ་འོད་གསལ་ལ་མཉམ་པར་བཞག་དེ་ནི་འོད་གསལ་ལས་ཚུར་དེ་ནི་སད་མ་ཐག་ཏུ་དེ་ནི་ལྷ་སྐུ་ལ་ལྷ་སྐུ་སྒྱུ་མ་ལྟ་བུ་ལ་ཏུ་རུག་ཟེར་ན་ལྡང་འགྲོ་གི་རེད་མ་གཏོགས་དེ་གི་བར་དེ་ནི་སྣང་བ་གསུམ་ལྟ་བུ་རིམ་པ་བཞིན་དུ་ད། དཔེར་ན་འོད་གསལ་ལ་མཉམ་པར་བཞག་དེ་ནས་སྲིད་ཀྱི་ཉེར་ཐོབ་ནག་ལམ་པ་དང་དེ་ནང་བཞིན་ཅན་གྱི་དེ་ནས་མཆེད་པ་དམར་ལམ་པ་དང་སྣང་བ་དཀར་ལམ་པ་ལ་སོགས་པ་དེ་ཚོ་ཐམས་ཅད་རིམ་པ་བཞིན་དུ་བརྒྱུད་དེ་ནི་དེ་གི་གཞུག་ནས་ད་དེ་ནི་ད་ལྟ་ལྷ་སྐུ་འགྲོ་དགོས་རྒྱུ་ལྟ་བུ་དེ་འདྲ་ཅིག་ཨེ་རེད་ཟེར་ན་མ་རེད་གསུང་བ་རེད། དེ་ནི་ག་རེ་རེད་ཟེར་དུས་ཆུ་ལས་ཉ་འཕར་བ་ལྟར་དུ་བཟོ་རྒྱུ་ད་དཔེ་དེ་ག་རང་གི་བསྟན་ཡོང་བ་ཡིན་ན་ཡང་ནི་དེ་ནི་ད་ལྟ། ད་འོད་གསལ་ལ་རྩེ་གཅིག་ཏུ་མཉམ་པར་བཞག་པའི་གང་ཟག་དེ་འོད་གསལ་ལས་ལྡང་བ་དང་མཉམ་དུ་ལྷ་སྐུ་སྒྱུ་མ་ལྟ་བུ་ལ་ལྡང་ཡ་རེད། དེ་གི་བར་དེ་ནི་མ་རེད་ད། གཞན་གྱིས་བར་ཆོད་མི་དགོས་གསུངས་ནས་དེ་གསུང་གི་ཡོད་རེད། འོ་ན་རླུང་ཐིམ་པའི་སྟོང་པ་ལས་རླུང་སེམས་ཙམ་གྱི་སྒྱུ་ལུས་སུ་འཇུག་ལྡང་སད་པ་དང་འདི་གཉིས་ཀྱི་ཁྱད་པར་ཅི་ལྟ་བུ་སྙམ་ན། ཁྱད་པར་ཤིན་ཏུ་ཆེ་སྟེ། རླུང་ཐིམ་པའི་སྟོང་པ་ལས་རླུང་སེམས་ཙམ་གྱི་ལུས་སུ་ལྡང་བ་ནི་སྒྱུ་ལུས་རྐྱང་པ་ཡིན་ཞིང་སྒྱུ་ལུས་ཀྱི་སྣོད་བཅུད་བསྡུས་པའི་འོད་གསལ་དུ་མཉམ་པར་འཇོག་པའང་འོད་གསལ་རྐྱང་པ་ཡིན་པས་དེ་གཉིས་ཀ་རེས་འཇོག་ཡིན་ལ་ཟེར། ད་རེས་འཇོག་རེད་དེ་ཡོད་རེད་བ། དེ་གཉིས་ཀ་རེས་འཇོག་ཡིན། ད་འདི་དང་ད་དེ་ག་རེ་རྫོགས་རེད། འོ་ད་དེ་རེད། འདིར་འོད་གསལ་གྱི་ངང་ལས་སྒྱུ་མའི་སྐུ་ལངས་པ་ནི། སྒྱུ་མའི་སྐུ་ལངས་པ་ནི་སེམས་འོད་གསལ་གྱི་ངོ་བོར་གནས་པ་དང་ལུས་སྒྱུ་མའི་ལྷ་སྐུར་སྣང་བ་གཉིས་དུས་གཅིག་ཏུ་ཚོགས་དགོས་པས་སོ་གསུངས་རེད། ད་སྤྱིར་བཏང་གི་རླུང་དབུ་མ་ལ་ཞུགས་གནས་ཐིམ་གསུམ་ཟད་པ་དང་ཙམ་ལ་བརྟེན་ཏེ་ནི་དེ་ནི་དཔེའི་འོད་གསལ་མངོན་དུ་ཟེར་རེད་བ། སྟོང་པ་བཞི་པ་དཔེའི་འོད་གསལ་མངོན་དུ་ཟེར། སྟོང་པ་བཞི་པ་དཔེའི་འོད་གསལ་མངོན་དུ་ཟེར་དེ་ནི་དེ་ལས་ཚུར་ལྡང་འོང་གནས་སྐབས་སུ། དེ་ནི་ད་ལྟ་འདི་ལ་ལྡང་དགོས་ཀྱི་ཡོད་རེད། སྣང་གསུམ་གྱི་སྣང་གསུམ་ལ་ཏུ་རུག་ཟེར་ནས་ལྡང་འགྲོ་རེད། སྣང་གསུམ་ལ་ལྡང་འགྲོ་དུས་སྣང་གསུམ་གྱི་དེ་ནི་སེམས་ཕྲ་བ་རྫོགས་དགོས་ན་འདྲ། དེ་འདྲ་གི་སྣང་གསུམ་གྱི་ངོ་བོར་གྱུར་པའི་སེམས་ཕྲ་མ་དང་སེམས་ཕྲ་བ་དང་དེའི་བཞོན་པར་གྱུར་པའི་གི་རླུང་གི་དེ་ནི་ཉེར་ལེན་བྱས་དེ་ནི་དེ་ནི་ད་ལྟ་མ་དག་པའི་སྒྱུ་ལུས་ལ་ལྡང་ཡོང་རེད་བ། དེ་གསུང་གི་ཡོད་རེད། འདི་ནི་གསུང་རྒྱུ་དེ། རླུང་ཐིམ་པའི་སྟོང་པ་དང་རླུང་སེམས་ཙམ་ལས་གྲུབ་པའི་སྒྱུ་ལུས་སུ་འཇུག་ལྡང་སད་པ་དང་གསུངས་འདུག་བ། དེ་ཟེར་དུས་དེ་ལ་རླུང་ཐིམ་པའི་གི་སྟོང་པ་ལས་གསུངས་འདུག་འོད་གསལ་རེད། རླུང་དབུ་མ་ལ་ཞུགས་གནས་ཐིམ་གསུམ་ཟད་པ་ཙམ་ལ་བརྟེན་ནས་གསུངས་པ་གི་དེ་ནི་འོད་གསལ། འོད་གསལ་དེ་ལས་ཚུར་དེ་ནི་སྣང་གསུམ་གྱི་བཞོན་པར་གྱུར་པའི་རླུང་དང་། དེ་ནི་སྣང་གསུམ་གྱི་སྐབས་ཀྱི་སེམས་ཕྲ་བ་དེ་ཉིད་ཀྱི་བག་དེ་ཉིད་ལས་ཡར་ལྡང་བའི་གི་ལྷ་སྐུ་སྒྱུ་མ་ལྟ་བུ་ཅིག་ཡོད་རེད་བ། དེ་ལྟ་བུའི་ལྷ་སྐུ་སྒྱུ་མ་ལྟ་བུ་དང་ལ་ཡར་ལྡང་འདུག་རྒྱུ་གི་དེ་གི་འོད་གསལ་དེ་དང་ནི་དེ་ནི་དེ་ལས་ལྡང་བའི་གི་སྒྱུ་ལུས་ཅིག་ཡོད་རེད་བ། དེ་དང་ནི་འདིའི་སྐབས་ནས་དེ་ནི་ཟུང་འཇུག་གི་སྐུ་དེ་གཉིས་ཀ་ལ་ཁྱད་པར་ག་རེ་ཡོད་རེད་ཟེར་དུས་ཧ་ལས་པ་ཁྱད་པར་ཆེ། ད་འདི་ཁྱད་པར་ཆེ་ཆེ་གི་རྒྱུ་མཚན་ག་རེ་རེད་ཟེར་དུས་འོད་གསལ་དེ་ལ་ཡང་ཁྱད་པར་ཡོད་རེད། སྔ་མའི་འོད་གསལ་དེ་དཔེའི་ཡེ་ཤེས་ཡིན་དེ་ཡོད་རེད་བ། ཕྱི་མ་གི་འོད་གསལ་དེ་དོན་གྱི་ཡེ་ཤེས་རེད་དེ་ཡོད་རེད། སྒྱུ་ལུས་ལ་ཡང་ཁྱད་པར་ཡོད་རེད། དེ་ནི་སྔ་མ་གི་དཔེའི་འོད་གསལ་ལས་ཚུར་ལྡང་དུས་སྣང་གསུམ་གྱི་སྟེང་ནས་ལྡང་དེ་ནི་སྣང་གསུམ་གྱི་བཞོན་པར་གྱུར་པའི་རླུང་དང་སྣང་གསུམ་གྱི་ཉེར་ལེན་བྱས་དེ་ནི་ད་རླུང་སེམས་ཙམ་གྱིས་གྲུབ་པའི་ལྷ་སྐུ་དེ་ལྡང་འགྲོ་གི་ཡོད་རེད། དེ་ཡིན་དུས་དེ་ལ་དེ་ནི་མ་དག་པ་ད་རུང་ཡང་ན་དེ་ནི་ཉོན་སྒྲིབ་མ་སྤངས་པའི་གང་ཟག་དེ་འདྲ་ཅིག་ཡིན་གྱི་ཡོད་རེད་ད། ཉོན་སྒྲིབ་མ་སྤངས་པའི་གང་ཟག་དང་། དེ་ནང་བཞིན་ཅན་གྱི་དོན་གྱི་འོད་གསལ་མངོན་དུ་མ་བྱས་པའི་གང་ཟག་དང་། དེ་ནང་བཞིན་ཅན་གྱི་འོད་གསལ་དང་འོད་གསལ་གྱི་བཞོན་པར་གྱུར་པའི་རླུང་འོད་ཟེར་ལྔ་པ་ལས་གྲུབ་པའི་དེ་ནི་ལྷ་སྐུ་མ་ལྡང་བའི་གནས་སྐབས་དེ་འདྲ་ཅིག་ཡིན་གྱི་ཡོད་རེད། དེ་འདྲ་ཡིན་དུས་ད་དེ་འདྲ་ཡིན་ན་དེ་ནི་ཚུར་ལྡང་ཡོང་བའི་གནས་སྐབས་སུ་ཁོ་ད་འོད་གསལ་ལས་ལྡང་ཟིན་པ་རེད། དེའི་སྐབས་སུ་དེ་ནི་སྒྱུ་ལུས་ཀྱི་སྐུ་ལ་ཏུ་རུག་ཟེར་ནས་ལྡང་དེ་ཡོད་རེད་དེ། ཡིན་ན་ཡང་དེ་ནི་ཐུགས་འོད་གསལ་ལ་མཉམ་པར་བཞག་པ་མ་རེད། ཕར་མཉམ་པར་བཞག་པའི་གནས་སྐབས་སུ་དཔེའི་འོད་གསལ་ལ་མཉམ་པར་བཞག་དེ་ཡོད་རེད་དེ། དེའི་སྐབས་སུ་ལུས་སྒྱུ་ལུས་ལ་གྲུབ་ཡོད་མ་རེད། དེའི་ཕྱིར་ན་འདི་གཉིས་ཀ་རེས་འཇོག་ཡིན་ཟེར་རེད་ད། འོད་གསལ་ཡོད་པའི་གནས་སྐབས་སུ་སྒྱུ་ལུས་མེད་པ་དང་སྒྱུ་ལུས་ཡོད་པའི་གནས་སྐབས་སུ་འོད་གསལ་མེད་པའི་དེ་འདྲའི་གི་རེས་འཇོག་ཡིན་ཟེར། འདིའི་སྐབས་ནས་བཤད་པའི་གི་ཟུང་འཇུག་གི་སྐུ་དེ་ནི་ད་རེས་འཇོག་མེད་པ་ཅིག་རེད་ཟེར། ད་དེ་ནི་ག་རེ་རེད་ཟེར་དུས་ཕར་མཉམ་པར་བཞག་པའི་གནས་སྐབས་སུ་དོན་གྱི་འོད་གསལ་ལ་མཉམ་པར་བཞག་རེད་བ། དཔེར་ན་མ་དག་སྒྱུ་ལུས་འགྲོ་བསྡད་པའི་གང་ཟག་དེ་ཉིད་ཀྱིས་མ་དག་པའི་སྒྱུ་ལུས་དེ་རིལ་འཛིན་དང་རྗེས་གཞིག་གི་སྒོ་ནས་འོད་གསལ་ལ་མར་བསྡུ་དེ་ནི་སྦྱངས་འགྲོ་གི་ཡོད་རེད། མ་དག་པའི་སྒྱུ་ལུས་དེ་ཚོ་ཐམས་ཅད་དེ་སྦྱངས་འགྲོ་གི་ཡོད་རེད། རླུང་སེམས་ཕྲ་བ་དེ་ཚོ་ཐམས་ཅད་ཡང་ནི་སྦྱངས། དེ་སྦྱངས་འགྲོ་དུས་དེ་ལ་དེའི་དེ་ནི་དོན་གྱི་འོད་གསལ་དེ་མངོན་དུ་བྱས། དོན་གྱི་འོད་གསལ་མངོན་དུ་བྱས་འགྲོ་དུས་ད་དེ་ནི་དེ་དོན་གྱི་འོད་གསལ་དེ་ལས་ཚུར་ལྡང་མི་དགོས་པ། ད་སྔ་མ་དེ་འདྲ་ཡིན་ན་ཚུར་སྣང་གསུམ་གྱི་ཐོག་ལ་ལྡང་དེ་ནི་དེ་ནི་སྒྱུ་ལུས་ལྷ་སྐུ་ལ་བཞེངས་སོང་བ། ད་འོད་གསལ་ལས་ལྡང་མ་དགོས་པ་འོད་གསལ་དང་འོད་གསལ་གྱི་བཞོན་པར་གྱུར་པ་རླུང་འོད་ཟེར་ལྔ་པ་དེ་ལས་དེ་ནི་ད་ལྷ་སྐུ་སྒྱུ་མ་ལྟ་བུ་དུ་རུག་ཟེར་དེ་ནི་བཞེངས་འོང་དགོས་རེད། བཞེངས་འོང་དུས་དེ་ལ་དེ་འདྲ་ལྷ་སྐུ་སྒྱུ་མ་ལྟ་བུ་དེ་ཁོ་རང་ཡང་ནི་ངོ་བོ་འོད་གསལ། འོད་གསལ་ལ་དུ་རུག་ཟེར་ནི་རེད་དེ་ཡོད་པ་དེ་འདྲ་ཞིག་རེད་དེ་ཡོད། དེའི་རྒྱུ་མཚན་གྱིས་ད་དེ་གཉིས་ཀ་གཅིག་ཡོད་ལ་གཅིག་མེད་པ་ལྟ་བུ་མ་ཡིན་པ་རེས་འཇོག་མེད་པ་དེ་ནི་དུས་གཅིག་ཏུ་དུ་རུག་ཟེར་ནི་ཚོགས་ཀྱི་ཡོད་པ་རེད་གསུང་བ་རེད། དུས་གཅིག་ཏུ་ཚོགས་དགོས་པ་ཡིན་པའི་ཕྱིར་རོ་གསུངས། འོ་དེ་འདྲ་ཡིན་དུས་ད་འདི་ཁ་སང་ཞིག་ཞུས་པ་ནང་བཞིན་ཅན་གྱི་རེད། མདོར་ན་རླུང་ཡང་ཡིན་བསྡད་པ། སེམས་ཡང་ཡིན་བསྡད་པ། དེ་ནས་ལྷ་སྐུ་ཡང་ཡིན་བསྡད་པ། དེ་འདྲ་ཅིག་ཡིན་འགྲོ་གི་འདུག་བ། དེ་འདྲ་དེ་ལ་དེ་ནས་ད་དེ་གི་འོད་གསལ་ཡང་ཡིན་བསྡད་པ། དེ་ནས་རླུང་འོད་ཟེར་ལྔ་པ་ཡང་ཡིན་བསྡད་པ། ལྷ་སྐུ་ཡང་ཡིན་བསྡད་པ། དེ་འདྲ་ཅིག་ཏུ་རུག་ཟེར་དེ་ནས་ཡར་འགྲོ་ཡོང་གི་ཡོད་རེད། སྔ་མ་དེ་འདྲ་ཁ་ཅིག་ར་སྣང་གསུམ་དང་སྣང་གསུམ་གྱི་བཞོན་པ་རླུང་གིས་གྲུབ། ད་ཕྱི་མ་ཟུང་འཇུག་གི་སྐུ་དེ་འདྲ་ཁ་ཅིག་ར་འོད་གསལ་དང་འོད་གསལ་གྱི་བཞོན་པ་རླུང་གིས་གྲུབ་ཡོང་གི་ཡོད་རེད། ཡིན་སོང་། རྒྱུ་མཚན་དེ་ལ་དེ་ནི་ད་དེ་ལ་གོ་བ་སོང་བ་ཡིན་ན་དེ་ནི་འོད་གསལ་དང་ནི་ད་སྒྱུ་ལུས་གཉིས་ཀ་རིགས་ཡོད་གཅིག་ཡོད་ལ་གཅིག་མེད་པ་གི་རེས་འཇོག་མ་ཡིན་ཟེར་རྒྱུ་དེ་ཡང་གོ་བ་དེ་ཡང་འགྲོ་གི་ཡོད་རེད། དེ་ནི་དེ་ནང་བཞིན་ཅན་གྱི་དེ་ནི་སྒྱུ་ལུས་ཀྱི་ལྷ་སྐུ་དེ་ཡེ་ཤེས་ཀྱི་སྐུ་ཡིན་རྫོགས་ནོ་རྒྱུ་དེའི་གོ་བ་ཡང་ན་འགྲོ་གི་ཡོད་རེད། ཁོ་ཡེ་ཤེས་དང་ཡེ་ཤེས་ཀྱི་བཞོན་པ་རླུང་གི་ངོ་བོ་དེ་འདྲ་ཟེར་ནི་རེད་དེ་ཡོད་རེད་བ། དེ་འདྲ་རེད་དེ་ཡོད་རེད། ད་དེ་གི་སྟེང་ནས་ཚུར་ལྡང་འོང་དུས་དེ་ལ་དེ་ནས་ལྷ་ཞལ་སྦྱོར་དང་ནི་དེ་ནས་འཁོར་དང་ནི་དེ་ནང་བཞིན་ཅན་གྱི་གཞལ་ཡས་ཁང་དང་བཅས་པ་ཟེར་ནས་ཡར་ལྡང་འོང་དགོས་རེད། ལྡང་འོང་དུས་དེ་ལ་ད་དེ་གི་ལྷ་དེ་དང་གཞལ་ཡས་ཁང་དེ་ཚོ་ཐམས་ཅད་དེ་ངོ་བོ་གཅིག་པ་རེད་ཟེར་ནས་བཤད་ཡོང་ན་ད་དེ་ཡང་གོ་བ་ལེན་རྒྱུ་ཡོད་རེད། དེ་ཚོ་ཐམས་ཅད་ལ་དེ་འདྲ་རེད་གསུང་བ་རེད། དེ་ལྟར་ཡང་རུང་བ་ལས་ག་རེ་གསུངས་འདུག་ཟེར་ན། གང་དུ་ཡང་དག་འདྲེས་གྱུར་པ་ཞེས་དང་དེ་དག་ཁོ་ན་འདུས་པ་གང་ཞེས་སོགས་གསུངས་འདུག་ནས་ད་ལྟ་འདི་གི་ག་རེ་བཤད་གི་ཡོད་རེད་ཟེར་དུས་ད་ལྟ་འོད་གསལ་དང་ནི་སྒྱུ་ལུས་གཉིས་ཀ་དེ་ནས་ཡང་དག་པར་འདྲེས་པ་ཟེར་ན་ཆོག་གི་འདུག་འོད་གསལ་དང་སྒྱུ་ལུས་གཉིས་ཀ་དེ་ནས་དེ་ཁོ་ན་ཉིད་དུ་འདུས་པ་ཟེར་ན་ཆོག་གི་འདུག་འོ་དེ་འདྲ་དེ་ལ་དེ་ནས་ད་འདི་ནི་འོ་ཟུང་འཇུག་ཟེར་ནས་བཤད་པ་ཡིན་གསུངས་ནས་དེ་བཤད་པ་རེད། འདི་ལ་ཡང་བླ་མ་དག་དོན་གྱི་འོད་གསལ་གྱི་ངང་ནས་སྒྱུ་མའི་སྐུ་རུ་ལངས་པ་ཟུང་འཇུག་དངོས་དང་། དཔེ་ཡི་འོད་གསལ་གྱི་ངང་ནས་སྒྱུ་ལུས་སྐུར་ལངས་པ་ཟུང་འཇུག་རྗེས་མཐུན་པ་ཟེར་དེ་ནི་ད་ཕྱི་མ་དེ་ད་ལྟ་གོང་དུ་བཤད་འདུག་ཅིག་དེ་རེད། ཟུང་འཇུག་ངོ་མ་ཅིག་ཡིན་གྱི་ཡོད་མ་རེད། རེས་འཇོག་པ་ཅིག་ཡིན་གྱི་ཡོད་རེད། རེས་འཇོག་པ་ཅིག་ཡིན་གྱི་ཡོད་རེད་མ་གཏོགས་དེ་ནི་འདི་ཡང་དེ་ནི་ད་ཅིག་འོད་གསལ་དང་ནི་དེ་ནི་སྒྱུ་ལུས་གཉིས་ཀ་དུས་གཅིག་ཏུ་ཚོགས་པ་ཅིག་ཡིན་གྱི་ཡོད་མ་རེད། དེའི་རྒྱུ་མཚན་གྱིས་འདི་ལ་དེ་ནི་ཟུང་འཇུག་རྗེས་མཐུན་པ་ཟེར་ནས་བཤད་ཀྱི་འདུག་གསུངས་རེད། དོན་གྱི་འོད་གསལ་གྱི་ངང་ནས་སྒྱུ་མའི་སྐུར་ལངས་པ་དེ་ནི་ད་ཟུང་འཇུག་མཚན་ཉིད་པ་ཡིན་བསྡད་ཡོད་རེད། ད་ལྟ་བཤད་རྒྱུ་གི་གང་དུ་ཡང་དག་འདྲེས་གྱུར་པ་དང་དེ་དག་ཁོ་ན་འདུས་པ་གང་ཟེར་ནོ་རྒྱུ་ད་འདུས་བསྡད་ཀྱི་དེ་ཡིན་དགོས་རེད། དཔེ་ཡི་འོད་གསལ་གྱི་ངང་ནས་སྒྱུ་ལུས་སྐུར་ལངས་པ་དེ་ནི་དེ་གང་དུ་ཡང་དག་འདྲེས་གྱུར་པ་ཟེར་རྒྱུ་གི་འདྲེས་མི་འདུག་བ། དེ་གཉིས་ཀ་རེས་འཇོག་རེད་དེ་ཡོད། འོ་དེའི་ཕྱིར་ན་འདི་གཉིས་ཀ་སྒྱུ་ལུས་རྗེས་མཐུན་པ་ཞེས་པ་ཡིན་ནོ་གསུངས་པ་རེད། ད་དེ་གི་ཟུང་འཇུག་གི་ད་རྣམ་དབྱེ་དང་ཟུང་འཇུག་སྒོམ་པའི་རིམ་པ་དེ་སོགས་དེ་ཆ་ཚང་དེ་འདྲ་ཟེར་ནས་ཞུས་གྲུབ་པ་ཡིན། དེ་མ་ཚད་ལས་ཀྱི་འདི་ཡན་ཆོད་དེ་གི་ད་ལམ་རིམ་པ་གཉིས་ཀྱི་རྣམ་གཞག་དེ་བཤད་ཟིན་པ་རེད། ད་བསྐྱེད་རིམ་དང་རྫོགས་རིམ་ཆ་ཚང་མ་ཅིག་ཏུ་རུ་ཟེར་ནས་བཤད་ཟིན་པ་རེད། ད་འདིའི་ནང་ན་དེ་ནས་སྤྱིར་བཏང་གི་རྒྱུད་སྡེ་སྤྱི་དེ་ནས་བླ་མེད་ཀྱི་རྒྱུད་སྡེ་སྤྱི་གི་རིམ་པ་གཉིས་ཀྱི་རྣམ་གཞག་ཅིག་བཤད་ཀྱི་ཡོད་པ་རེད་མ་གཏོགས། ད་དེ་དམིགས་བསལ་དེ་ནས་སོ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 ་ལ་སྦྱར་ཡོང་བ་ཡིན་ན། དེ་ནས་དཔེར་ན་བདེ་མཆོག་འདྲ་ཡོང་ན་བདེ་མཆོག་རྐྱང་པ་གི་དེ་ནས་རྫོགས་རིམ་དེ་ལ་ད་ལི་ནག་དྲིལ་གསུམ་གྱི་ལུགས་སོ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 ་གི་དེ་ནས་རྫོགས་རིམ་བཤད་སྟངས་མི་འདྲ་བ། དེ་རྫོགས་རིམ་གྱི་རྣམ་གཞག་དེ་འདྲ་ཁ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 ་ཟེར་ན་ཡོང་གི་ཡོད་རེད། ད་དགྱེས་རྡོར་འདྲ་ཡོང་ན་དགྱེས་རྡོར་རྐྱང་པ་ལ་དེ་ནས་གྲུབ་ཆེན་སོ་སོ་གི་ད་དེ་ནས་དགྱེས་པ་རྡོ་རྗེ་གི་རྒྱུད་ལ་བརྟེན་པའི་གི་རྫོགས་རིམ་གྱི་རྣམ་གཞག་མི་འདྲ་བ་དེ་འདྲ་མང་པོ་བཤད་གི་ཡོད་རེད། ད་དགྱེས་རྡོར་འདི་ལ་བཤད་སྐབས་མི་འདྲ་བ་དྲུག་ཡོད་གསུངས་འདུག་བ། ད་དེ་ནང་བཞིན་ཅན་གྱི་དེ་ནས་གསང་བ་འདུས་པ་འདྲ་ཅིག་ལ་ཆ་བཞག་པ་ཡིན་ན། གསང་བ་འདུས་པ་ལ་དེ་ནས་གསང་བ་འདུས་རང་གི་ཐུན་མོང་མ་ཡིན་པ་གི་རྫོགས་རིམ་གྱི་རྣམ་གཞག་དེ་ལ་ཡང་དེ་ནས་ད་མགོན་པོ་ཀླུ་སྒྲུབ་ཡབ་སྲས་ནས་མར་གསུངས་གི་བཀའ་སྲོལ་ལ་དེ་ནས་གསང་བ་འདུས་འཕགས་ལུགས་པ་དང་ནི་དེ་ནང་བཞིན་ཅན་གྱི་སློབ་དཔོན་སངས་རྒྱས་ཡེ་ཤེས་ཞབས་ནས་མར་བརྒྱུད་ཡོང་བ་གི་དེ་ནས་ད་གསང་འདུས་ཡེ་ཤེས་ཞབས་ལུགས་པ་གི་ད་དེ་གི་ད་བསྐྱེད་རིམ་དང་རྫོགས་རིམ་གྱི་རྣམ་གཞག་དེ་ཚོ་དེ་འདྲ་ཟེར་ནས་ཁ་ཁ་ལ་ཡོད་པ་རེད། དེ་ནས་དེ་ནང་བཞིན་ཅན་གྱི་ཡང་ད་དཔེར་ན་དཔལ་ལྡན་དུས་ཀྱི་འཁོར་ལོ་ལྟ་བུ་འདྲ་ཅིག་ཡིན་པ་ཡིན་ན་ཡང་ཅིག་དེ་ལ་བརྟེན་པའི་གི་ཐུན་མོང་མ་ཡིན་པ་གི་རྫོགས་རིམ། ད་སྦྱོར་བ་ཡན་ལག་དྲུག་གི་རྣམ་གཞག་ཟེར་དེ་ནི་ཡང་དེ་གི་རྫོགས་རིམ་གྱི་རྣམ་གཞག་ཡང་ཁ་ཁ་ཡོད་བསྡད་པ་དེ་འདྲ་ཟེར་ནས་ཡོད་རེད་དེ་ཡོད་རེད། དེ་རུ་ཟེར་དུས་དེ་ལ་ད་རྒྱས་པ་དེ་དེ་ནས་རྒྱུད་སྡེ་རང་རང་སོ་སོ་གི་སྐབས་སུ་རང་རང་གི་དེ་ནས་བསྐྱེད་རྫོགས་ཀྱི་རྣམ་བཤད་དེ། བསྐྱེད་རྫོགས་ཀྱི་རྣམ་གཞག་དེ་དེ་འདྲ་ཟེར་ནས་ཤེས་དགོས་ཀྱི་ཡོད་པ་དང་། ཡང་ཅིག་ག་རེ་ཟེར་ནས་ཉམས་སུ་ལེན་དགོས་ན་རྒྱུད་སྡེ་ག་རེ་ཉམས་སུ་ལེན་དགོས་ན་དེའི་སྐབས་སུ་རྒྱུད་སྡེ་རང་རང་གི་སྐབས་ཀྱི་དེ་ནས་བསྐྱེད་རྫོགས་ཀྱི་རྣམ་གཞག་དེ་ག་འདྲ་འདྲ་ཟེར་ནས་ཉམས་སུ་ལེན་དགོས་ཀྱི་ཡོད་ན་ད་དེ་འདྲ་ཟེར་ནས་ལེན་རྒྱུ་རེད་མ་གཏོགས། ད་འདིའི་སྐབས་སུ་སྤྱི་དོན་ཟེར་ནས་བཤད་ཀྱི་ཡོད་པ། སྤྱི་དོན་དེ་ཡང་ནི་ཉུང་ཉུང་དང་བསྡུས་བསྡུས་ཅིག་གི་སྒོ་ནས་གསུང་གི་ཡོད་པ་ཡིན་དུས་དེ་ནི་ད་སྤྱི་གི་རྣམ་གཞག་སྒྲོམ་གཞི་འདྲ་ཅིག་ཏུ་རུ་ཟེར་ནས་ད་བཤད་ཟིན་པ་རེད། ད་འདི་ནི་མ་འདི་མན་ཆོད་ནས་དེ་ནི་ལམ་ལ་བོགས་དབྱུང་སྤྱོད་པ་དེ་དང་སྤྱོད་པ་འབྲས་བུ་གཉིས་ཀ་བཤད་པ་རེད། ད་སྤྱོད་པ་འབྲས་བུ་གཉིས་ཀ་དེ་ནང་ནས་ད་སྤྱོད་པ་དེ་རེད་མ་གཏོགས་དེ་ནི་འབྲས་བུ་འདྲ་ཡིན་ན་དམིགས་བསལ་རྒྱ་ཆེན་པོ་ཞིག་མི་འདུག་གཙོ་ཆེ་ཤོས་ད་དེ་གི་ཁ་སྦྱོར་ཡན་ལག་བདུན་ཅིག་བཤད་གི་ཡོད་རེད་མ་གཏོགས། དེ་མ་ཡིན་པ་དེ་ཚོ་ཐམས་ཅད་འདྲ་ཁ་ཅིག་ར་མདོ་སྡེ་རྒྱན་དང་ནི་དེ་ནི་རྒྱུད་བླ་མ་དང་ནི་ཤེར་ཕྱིན་མངོན་རྟོགས་རྒྱན་དེ་གསུམ་གི་ནང་ནས་བཤད་ཡ་རྒྱུ་གི་སྐུ་གསུམ་སྐུ་བཞིའི་རྣམ་གཞག་དེ་མ་འདྲེན་རྒྱུ་མ་གཏོགས་དེ་ནི་གཞན་དག་ཅི་མི་འདུག་དེ་རུ་ཟེར་དུས་དེ་ལ། གཙོ་བོ་གཙོ་བོ་ད་འདི་གི་ལམ་ལ་བོགས་དབྱུང་སྤྱོད་པ་དེ་མ་ཞུས་གྲུབ་པ་ཡིན་ན། ད་རྩ་བའི་ཆ་ནས་དེ་ནི་ད་སྔགས་ཀྱི་དེ་ནི་ལམ་གྱི་རིམ་པ་རྫོགས་དགོས་ན་འདྲ་དེ་ཕལ་ཆེར་ཞུས་གྲུབ་པ་གི་བཟོ་ལྟ་འདྲ་ཅིག་རེད། དེ་འདྲ་རེད་ཟེར། ད་དེ་ནས་ད་སྤྱོད་པ་བཤད་པ་རེད། ད་ལམ་ལ་བོགས་དབྱུང་བའི་སྤྱོད་པ་བཤད་པ་ལ་སོང་། ད་འདི་མར་ཁ་ཤས་ཅིག་གཏོང་བཞག་ན་ཡང་། གསུམ་པ་ལམ་ལ་བོགས་དབྱུང་བའི་སྤྱོད་པ་ལ། སྤྱོད་པའི་དུས་དང་གང་ཟག་བཤད་པ། སྤྱོད་པ་སྤྱད་པའི་རྣམ་གཞག་སྤྱིར་བསྟན་པ། ཧེ་རུ་ཀའི་སྤྱོད་པ་བྱེ་བྲག་ཏུ་བཤད་པའོ་ཟེར། དེའི་ནང་ནས་དང་པོ་སྤྱོད་པ་སྤྱད་པའི་གི་དུས་དང་གང་ཟག་བཤད་པ་རེད། དེ་ནི་སྤྱིར་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས། གདུལ་བྱ་དམན་པ་ལ་མོས་པ་ལ་ཆགས་བྲལ་གྱི་སྤྱོད་པ་དང་། རྒྱ་ཆེ་བ་ལ་མོས་པ་ལ་ས་དང་ཕ་རོལ་ཏུ་ཕྱིན་པའི་སྤྱོད་པ་དང་། ཟབ་པ་ལ་མོས་པ་ལ་འདོད་ཆགས་ཀྱི་སྤྱོད་པ་དང་གསུམ་གསུངས་པ་ལས་སྔགས་ཀྱི་སྤྱོད་པ་ནི་གསུམ་ཡིན་ལ་ཟེར། ད་སྤྱོད་པ་ཟེར་ན་ང་ཚོ་ཀུན་སྤྱོད་རེད། ནམ་རྒྱུན་དེ་ནས་བཤད་ནོ་རྒྱུ་གི་སྤྱིར་བཏང་ཁོ་ཚིག་དོན་གྱི་སྤྱོད་པ་ཟེར་ནས་བཤད་ཡོང་བ་ན། སྤྱོད་པ་ཟེར་གྱི་དེ་གི་དོན་དག་དེ་དེ་ནས་ཀུན་སྤྱོད་རྫོགས་བྱེད་ཀྱི་དོན་དག་འདྲ་ཅིག་རེད་བ། ད་དེ་ལ་སངས་རྒྱས་བཅོམ་ལྡན་འདས་ཀྱི་སྤྱོད་པ་བཤད་ཡིན་དུས་གདུལ་བྱ་དམན་པ་ལ་མོས་པ་དེ་ཚོ་ཐམས་ཅད་ལ་ཆགས་བྲལ་གྱི་སྤྱོད་པ་གསུངས་དེ་ནི་དེ་ནས་དགེ་ཚུལ་སློང་གི་བསླབ་པ། དེ་ནས་ད་253ལ་སོགས་པ་དེ་འདྲ་ཚུལ་བཞིན་དུ་སྲུང་བ་གི་ཆགས་བྲལ་གྱི་སྤྱོད་པ་དེ་བསྟན་པ་རེད་གསུངས་པ་རེད། རྒྱ་ཆེ་བ་ལ་མོས་པ་ལ་ས་དང་ཕ་རོལ་ཏུ་ཕྱིན་པའི་རྣམ་གཞག་བསྟན་པ་ཡིན་གསུངས་འདུག་དེ་ལས་ཀྱང་རྒྱ་ཆེ་བ་ལ་མོས་པའི་གང་ཟག་དེ་ཚོ་ཐམས་ཅད་ལ་ས་བཅུ་གི་ཡོངས་སུ་སྦྱོང་བ་དང་། དེ་ནང་བཞིན་ཅན་གྱི་ཕ་རོལ་ཏུ་ཕྱིན་པ་དྲུག་གི་ཉམས་ལེན་ལ་སོགས་པ་གི་ཐེག་པ་ཆེན་པོའི་གི་རྒྱ་ཆེ་བའི་གི་སྤྱོད་པ་དེ་ཚོ་ཐམས་ཅད་དེ་བསྟན་པ་ཡིན་གསུངས་པ་རེད། དེ་ནས་ཟབ་པ་ལ་མོས་པ་ལ་འདོད་ཆགས་ཀྱི་སྤྱོད་པ་གསུངས་གསུངས་འདུག་དེ་བས་ཀྱང་ཟབ་པ་ལ་མོས་པ་དཔེར་ན་རྒྱལ་པོ་ཨིནྡྲ་བོ་དྷི་ལྟ་བུ། དེ་ནས་ག་རེ་ཟེར། སྐྱེད་མོས་ཚལ་ནི་ཉམས་དགའ་བར། བ་གཅིག་ཉིད་དུ་གྱུར་ཀྱང་སླ། འདོད་ཡོན་སྤང་བའི་དཀའ་སྤྱོད་ནི། ནམ་ཡང་མི་འདོར་གོ་ཏ་མ་ཟེར། དེ་ནས་དེ་ནས་སངས་རྒྱས་བཅོམ་ལྡན་འདས་ལ་ཡ། ཁོ་གིས་དེ་ནས་འདོད་ཡོན་སྤང་བའི་དཀའ་བ་དེ་རྩ་ར་ནས་སྤྱོད་ཀྱི་མ་ཡིན། དེ་ནས་འདོད་ཡོན་མ་སྤངས་བཞིན་དུ་དེ་ནས་ད་རྡོ་རྗེ་འཆང་གི་གོ་འཕང་སྒྲུབ་རྒྱུ་དེ་འདྲ་གི་ལམ་ཅིག་བཤད་རོགས་གྱིས་ཟེར་ནས་ཞུས། དེ་ནས་དེ་ནས་རྒྱལ་པོ་ཨིནྡྲ་བོ་དྷི་ལ་གསང་བ་འདུས་པ་གི་རྒྱུད་དེ་གསུངས་པ་ཡིན་ཟེར་ནས་བཤད་དགོས་ལ་མ་རེད་ནི། འོ་དེ་འདྲ་ནང་བཞིན་ཟེར། དེ་ནས་དེ་ནས་ཟབ་པ་ལ་མོས་པའི་གང་ཟག་དེ་ཚོ་ཐམས་ཅད་ལ་འདོད་ཆགས་ཀྱི་སྤྱོད་པ་དང་བཅས་སྤྱོད་པ་བཤད་པ་གི་རྣམ་པ་གསུམ་བཤད་པ་རེད་གསུངས་པ་རེད། དེ་གི་ནང་ནས། ད་གསུམ་པ་དེ་ནི་སྐབས་སུ་བབ་པ་འདི་དེ་ནི་སྔགས་ཀྱི་སྤྱོད་པ་བཤད་ཀྱི་ཡོད་རེད་བ། སྔགས་ཀྱི་སྤྱོད་པ་དེ་ནི་དེ་ནི་ད་ཟབ་པ་ལ་མོས་པ་ལ་འདོད་ཆགས་ཀྱི་སྤྱོད་པ་གསུངས་པ་དེ་རེད་གསུངས་པ་རེད། དེ་ཡང་ལམ་བསྒོམ་པའི་སྣོད་རུང་དུ་བྱ་བའི་ཕྱིར་དུ་སྤྱོད་པ་ནི་སྨིན་བྱེད་དབང་གི་སྐབས་སུ་སྤྱོད་པ་སྤྱད་པ་དང་། ལམ་མ་སྐྱེས་པ་སྐྱེད་པའི་ཕྱིར་དུ་སྤྱོད་པ་ནི་ལམ་དང་པོར་བསྒོམ་པ་ནས་མཆོག་མ་ཐོབ་ཀྱི་བར་དུ་སྤྱོད་པ་དང་། སྐྱེས་པ་བོགས་དབྱུང་ཕྱིར་སྤྱོད་པ་ནི་རིམ་པ་གཉིས་ཀྱི་རྟོགས་པ་མཐའ་དག་གོང་འཕེལ་དུ་བྱ་བའི་ཕྱིར་དུ་སྤྱོད་པ་ཡིན་ནོ་གསུངས། ད་དེ་ཡང་ནི་ལམ་རྒྱུད་ལ་མ་སྐྱེས་པ་སྐྱེད་པར་བྱ་བའི་ཕྱིར་དུ་དེ་ནི་སྤྱོད་པ་སྤྱད་རྒྱུ་དེ་ད་ཆགས་ལམ་གཞིར་བཞག་ལ་རེད་བ། སྔགས་ཀྱི་དེ་ནི་ཆགས་ལམ་གྱི་དེ་ནི་སྤྱོད་པ་སྤྱད་རྒྱུ་དེ་ལ་ཐོག་མར་དེ་ནི་རྒྱུད་མ་སྨིན་པ་སྨིན་པར་བྱེད་པ་གི་ཕྱིར་དུ། དེ་ནི་སྔགས་ཀྱི་སྤྱོད་པ་སྤྱད་རྒྱུ་དེ་དབང་གི་སྐབས་ཀྱི་སྤྱོད་པ་དེ་རེད་གསུངས་ལ། ད་དབང་གི་སྐབས་ཀྱི་སྤྱོད་པ་དེ་ད་ལྟ་ངེད་ཀྱི་དབང་གི་སྐབས་སུ་དབང་གསུམ་པོ་གི་སྐབས་སུ་དེ་ནི་བླ་མ་ཡབ་ཡུམ་གྱི་བྱང་སེམས་སྤྱི་ཐོག་ཏུ་བཞག་དེ་ནི་དེ་ནི་དབང་བསྐུར་བ་དང་། དེ་ནང་བཞིན་ཅན་གྱི་དབང་གསུམ་པོའི་སྐབས་སུ་དེ་ནི་ལས་ཀྱི་ཕྱག་རྒྱ་གཏད་དེ་ནི་དེ་ནི་ད་ཕྱག་རྒྱ་ལ་བརྟེན་པའི་གི་བདེ་བ་གི་རྣམ་རྟོག་འཆིང་དེ་ནི་དབང་གསུམ་པོའི་ཡེ་ཤེས་ངོ་སྤྲོད་རྒྱུ་ལ་སོགས་པ་དེ་འདྲ་དེ་དེ་ནི་འདི་སྐབས་ནས་བཤད་པའི་གི་དེ་ནི་རྒྱུད་སྣོད་རུང་དུ་བྱ་བའི་ཕྱིར་དུ་སྤྱོད་པ་དེ་སྨིན་བྱེད་དབང་གི་སྐབས་ཀྱི་སྤྱོད་པ་དེ་ཡིན་གསུངས་པ་རེད། ནི་ལམ་མ་སྐྱེས་པ་སྐྱེད་པར་བྱ་བའི་ཕྱིར་དུ་སྤྱོད་པ་དེ་ནི་ལམ་དང་པོར་བསྒོམ་པ་ནས་མཆོག་མ་ཐོབ་ཀྱི་བར་དུ་སྤྱོད་པ་གསུངས་འདུག་ད་ལམ་དང་པོ་བསྒོམ་པ་ནས་བཟུང་སྟེ་སངས་རྒྱས་ནམ་དེ་ནི་ཁ་སྦྱོར་བདུན་ལྡན་གྱི་རྡོ་རྗེ་འཆང་གི་གོ་འཕང་འགྲུབ་ཀྱི་ཡོད་ན། དེ་གཉིས་ཀྱི་བར་གྱི་སྤྱོད་པ་དེ་ཚོ་ཐམས་ཅད་རྟེན་འབྲེལ་ཁ་ཅི་ར་དེ་ནི་ལམ་རྒྱུད་ལ་མ་སྐྱེས་པ་སྐྱེད་པར་བྱེད་པའི་གི་སྤྱོད་པ་ཡིན་གསུངས། ད་དེ་གི་སྤྱོད་པ་དེ་ཚོ་དེ་མང་པོ་ཅིག་བཤད་ཡོད་རེད། སྤྱོད་པ་སྤྱད་པའི་གི་གནས་སྐབས་དྲུག་ལ་སོགས་པ་འཇམ་མགོན་རིན་པོ་ཆེ་གིས་སྤྱོད་པ་སྤྱད་པའི་གནས་སྐབས་དྲུག་འདྲ་ཅིག་ཕལ་ཆེར་གསུངས་ཡོད། དེ་འདྲ་ཅིག་གསུངས་སོང་། དེ་འདྲ་ཟེར་དོན་ནི་དེ་ནི་སྤྱོད་པ་སྤྱད་པ་དང་། སྐྱེས་པ་བོགས་དབྱུང་བར་བྱ་བའི་ཕྱིར་དུ་སྤྱོད་པ་ཟེར། ད་འདི་གཉིས་ཀ་མཐའ་གཅིག་ཏུ་འགལ་བ་རེད་མི་འདུག་རེད་བ། འགལ་བ་རེད་མི་འདུག་རེད་མི་འདུག་སྟེ། ད་སྐྱེས་པ་བོགས་དབྱུང་བར་བྱ་བའི་ཕྱིར་དུ་སྤྱོད་པ་དེ་ནི་རིམ་པ་གཉིས་ཀྱི་རྟོགས་པ་མཐའ་དག་གོང་འཕེལ་དུ་བྱ་བའི་ཕྱིར་དུ་སྤྱོད་པ་ཡིན་ནོ་གསུངས་དུས། ད་ལམ་རིམ་པ་གཉིས་བསྐྱེད་རིམ་དང་རྫོགས་རིམ་གྱི་མངོན་རྟོགས་དེ་ཚོ་ཐམས་ཅད་ཡོངས་སུ་རྫོགས་པ་དེ་གོང་ནས་གོང་དུ་འཕེལ་བར་བྱ་བའི་ཕྱིར་དུ་སྤྱོད་པ་སྤྱད་པ། ད་འདིའི་སྐབས་ནས་འོ་དེ་ནི་ད་འདི་གི་བརྟུལ་ཞུགས་ཀྱི་སྤྱོད་པ་དེ་ཚོ་བཤད་ཡོང་བ་རེད། ད་དེ་ཚོ་ཐམས་ཅད་དེ་བཤད་པ་རེད་གསུངས་པ་རེད། སྤྱོད་པ་ཡིན་ནོ་ཟེར། ད་དེ་འདྲ་ཟེར་ནས་སྤྱོད་པ་ཡོད་རྒྱུ་དེ་གི་ནང་ནས་སྐབས་སུ་བབ་པ་འདི་ནི་བཤད་རྒྱུ་གི་སྤྱོད་པ་དེ་ག་རེ་རེད། འདིའི་སྐབས་སུ་སྤྱོད་པ་ག་འདྲ་ཅིག་བཤད་ཡོང་གི་ཡོད་རེད་ཟེར་དུས། འདིར་བོགས་དབྱུང་གི་སྤྱོད་པ་སྤྱད་པ་ལ་ནི་དྲུག་ཐོབ་དགོས་ཏེ་གསུངས་དེ་ནི། ད་འདིའི་སྐབས་ཀྱི་བཤད་པ་སྤྱོད་པ་སྤྱད་རྒྱུ་དེ་ག་རེ་རེད་ཟེར་དུས། དེ་ལ་ད་འདི་གི་ལམ་ལ་བོགས་དབྱུང་གི་སྤྱོད་པ་དེ་བཤད་པ་རེད་གསུངས་པ་རེད། ལམ་ལ་བོགས་དབྱུང་བའི་སྤྱོད་པ་སྤྱད་པར་བྱེད་པ་ལ་ནི། ད་དྲུག་ཐོབ་དགོས་ཀྱི་རེད་ཟེར། དྲུག་གི་མངོན་རྟོགས་དེ་ཐོབ་དགོས་ཀྱི་ཡོད་རེད། སྦྱོར་ལམ་དྲུག་འདིའི་སྐབས་ཀྱི་སྦྱོར་ལམ་དྲུག་ཟེར་རྒྱུ་དེ་ཡང་ན་སྤྱིར་བཏང་གི་སྦྱོར་ལམ་གྱི་རྟོགས་པ་ཐོབ་དགོས་པ་གང་ཞིག་ལ། སྦྱོར་ལམ་དེ་ལ་དེ་ནི་ནང་གསེས་ཀྱི་དྲོད་རྩེ་མོ་བཟོད་ཆུང་ཕྱོགས་ཟེར་ནས་བཞི་བཤད་ཀྱི་ཡོད་རེད་བ། ང་ཚོ་ཤེར་ཕྱིན་དང་དབུ་མ་ལ་སོགས་པའི་སྐབས་སུ་དྲོད་རྩེ་བཟོད་མཆོག་བཞི་བཤད་ཀྱི་ཡོད་རྒྱུ་དེ་གི་ནང་གི་དྲོད་ཐོབ་པ་ཟེར་རྒྱུ་དེ་གཅིག་པོ་མ་རེད། ད་འདིའི་སྐབས་ནི་དྲོད་ཆེ་འབྲིང་ཆུང་གསུམ་ཟེར་ནས་བཤད་ཡོང་དུས་དེ་ལ། སྦྱོར་ལམ་དེ་གི་དྲོད་ནས་བཟུང་སྟེ་སྦྱོར་ལམ་ཆུང་ཆུང་ཆེན་པོ་གི་བར་དེ་ཡོངས་སུ་རྫོགས་པ་དེ་ཚན་པ་གསུམ་ལ་བགོས་དེ་ནི། དེ་ནས་དེ་གི་དང་པོ་དེ་ལ་དེ་ནས་དྲོད་ཆུང་ངུ། དེ་ནས་བར་པ་དེ་ལ་དེ་ནས་དྲོད་འབྲིང་པོ། དེ་ནས་ཐ་མ་དེ་ལ་དེ་ནས་དྲོད་ཆེན་པོ་གསུངས་དེ་ནི་འདི་གི་སྐབས་ཀྱི་སྦྱོར་ལམ་ཡོངས་སུ་རྫོགས་པ་དྲུག་གི་ཁོངས་སུ་བསྡུས་ནས་ནི་དེ་འདྲ་ཟེར་ནས་བཤད་ཀྱི་ཡོད་པ་རེད། དེ་འདྲ་ཡིན་དུས་གང་ལྟར་དེ་ནི་སྤྱོད་པ་སྤྱད་པར་བྱེད་པ་ལ་དྲོད་ཀྱི་རྟོགས་པ་ཐོབ་དགོས་གསུངས། ད་དྲོད་ཀྱི་རྟོགས་པ་ཐོབ་པ་དེ་ལ་ག་འདྲ་ཅིག་དགོས་ཀྱི་ཡོད་རེད་ཟེར་དུས་དེ་ལ། ད་འདི་ཁ་སང་གོང་དུ་བཤད་ཡོད་རེད། ད་མ་ཀ་འོག་ལ་ཡང་ན་མང་པོ་གསུངས་ཡོད་རེད། ག་རེ་དགོས་ཀྱི་ཡོད་རེད་ཟེར་དུས་དེ་ལ། སྒོམ་སྟོབས་ཀྱིས་རླུང་དབུ་མ་ལ་ཞུགས་གནས་ཐིམ་གསུམ་ཟད་པའི་སྟོང་པ་བཞི་པ་འོད་གསལ་དྲང་བ་ཅིག་དགོས་ཀྱི་ཡོད་རེད་ད། དེ་འདྲ་ཅིག་དགོས་ཟེར། འོ་ན་བརྟག་གཉིས་ལས་ཅུང་ཟད་དྲོད་ནི་ཐོབ་པ་ན་གལ་ཏེ་སྤྱོད་པ་ཟད་འདོད་པས་གལ་ཏེ་འགྲུབ་འགྱུར་འདོད་ཡོད་ན་འདི་ནི་སྤྱོད་པ་སྤྱད་པ་ཉིད་གསུངས་དེ་ནི་ད། སྤྱོད་པ་ཟད་པར་འདོད་པ་གི་གང་ཟག་དེ་ཉིད་ཀྱི་སྤྱོད་པ་ཟད་བསམ་པ་ཡིན་ན་དང་པོ་ག་རེ་དགོས་རེད་ཟེར་དུས་ཅུང་ཟད་དྲོད་ནི་ཐོབ་པ་ན་གསུངས་དེ་ནི་དེ་ནི་དྲོད་ཐོབ་པའི་གི་སྐབས་སུ་དགོས་གསུངས་པ་རེད། ད་དེ་ནི་དྲོད་ཐོབ་པ་གི་རྟགས་བཤད་ཡོང་དུས་དེ་ལ་ད་འདི་ལ་དེ་ནི་འགྲེལ་པ་ཁ་སྦྱོར་དྲི་མེད་ཀྱི་ནང་ནས་བཤད་ཡོང་དུས་དེ་ལ། ལྟ་སྟངས་བཞི་གྲུབ་པ་ནའོ་གསུངས་དེ་ནི་དེ་ནི་ལྟ་སྟངས་གྲུབ་པ་གི་གང་ཟག་ཅིག་དགོས་གསུངས་ཡོད་རེད། ད་དེ་སོགས་དེ་འོ་དེ་ནི་ད་རིམ་པ་བཞིན་དུ་བཤད་ཡོང་གི་འདུག་དེ་ནི་ལྟ་སྟངས་གྲུབ་པ་ཅིག་དགོས་གསུངས། དེ་འདྲ་ཟེར་དུས་དེ་ལ་ད་འགྲུབ་འགྱུར་འདོད་ཡོད་ན་ཟེར། འགྲུབ་འགྱུར་འདོད་ཡོད་ན་ཟེར་དུས་ག་རེ་འགྲུབ་པར་འགྱུར་བ་ཟེར་ན་ཕྱག་རྒྱ་ཆེན་པོ་གི་ཟུང་འཇུག་གི་སྐུ་དེ་འགྲུབ་པར་ཟེར་བ་གི་འགྲུབ་པར་འགྱུར་བ་གི་འདོད་པ་ཡོད་པ་དེ་ནི། དེ་ནི་ད་ལྟ་དེ་དྲོད་ཀྱི་རྟོགས་པ་ཐོབ་པ་ཚེ་ན་དེ་ནི་སྤྱོད་པ་སྤྱད་དགོས་ཀྱི་རེད་གསུངས། འདི་ནི་སྤྱོད་པ་སྤྱད་པ་ཉིད་གསུངས་ནས་དེ་འདྲ་གསུངས་པ་རེད། དེ་ཟེར་དུས་དེ་ལ་ད་འདི་གི་སྤྱོད་པ་སྤྱད་དུས་དེ་ལ་ད་འདི་དོན་དག་རྡོག་རྡོག་དེ་ག་རེ་བཤད་ཀྱི་ཡོད་རེད་ཟེར་ན་དཔེར་ན། རབ་ཏུ་བྱུང་བ་ཅིག་ཡིན་པ་ཡིན་ན་ད་རབ་ཏུ་བྱུང་བ་དེ་གི་དེ་ནི་གསང་སྔགས་ཀྱི་སྤྱོད་པ་སྤྱད་དགོས་ཀྱི་ཡོད་ན་དེ་ནི་གསང་སྔགས་ཀྱི་སྤྱོད་པ་དེ་སྤྱད་པའི་གི་དུས་ཚོད་ཀྱི་སྤྱོད་པ་དུས་ཚོད་དང་འབྲེལ་བ་གསུངས་ནས་བཤད་ཀྱི་ཡོད་རེད་བ། གསང་སྔགས་ཀྱི་སྤྱོད་པ་དེ་ཚོ་ཐམས་ཅད་དེ་སྤྱོད་པ་དེ་གསང་སྔགས་ཀྱི་ནང་ན་སྦྱོར་བ་དང་སྒྲོལ་བ་གི་སྤྱོད་པ་ཧ་ལས་པ་མང་པོ་གསུངས་ཡོད་རེད་དེ། དེ་ཚོ་དེ་དེ་ནི་གསང་སྔགས་ཀྱི་ནང་ན་གང་བྱུང་མང་བྱུང་གི་ཟེར་ཆོག་གི་ཡོད་མ་རེད། ད་དེ་ག་རེ་དགོས་རེད་ཟེར་དུས་སྤྱོད་པ་དུས་ཚོད་དང་འབྲེལ་བ་ཅིག་དགོས་གསུངས་ཡོད་རེད། ད་དུས་ཚོད་དེ་ནམ་ཡིན་ཟེར་ན་ངོས་བཟུང་དུས་འདི་ན་ཅུང་ཟད་དྲོད་ནི་ཐོབ་པ་ན་གསུངས་དེ་ནི་དེ་ནི་དྲོད་ཀྱི་རྟོགས་པ་ཐོབ་པའི་སྐབས་སུ་དེ་ནི་དགོས་ཟེར། ད་དྲོད་ཀྱི་རྟོགས་པ་ཐོབ་པ་དེ། ཉམས་རྟོགས་རང་གི་ངོས་ནས་བཤད་ན་ག་རེ་དགོས་རེད་ཟེར་དུས་སྒོམ་སྟོབས་ཀྱིས། སྒོམ་སྟོབས་ཀྱིས་རླུང་དབུ་མ་ལ་ཞུགས་གནས་ཐིམ་གསུམ་ཟད་པའི་གི་དེ་ནི་སྟོང་པ་བཞི་དྲང་བ་ཅིག་དགོས་ཀྱི་ཡོད་རེད། དེ་ལ་དེ་ནི་འདི་གི་དྲོད་ཐོབ་པ་རེད་ཟེར་ཉམས་རྟོགས། སུ་གི་དེ་ནི་ཉམས་རྟོགས་ཀྱི་རྟགས་ཟེར་ན་དེ་ནི་ག་འདྲ་དགོས་རེད་ཟེར་དུས་ལྟ་སྟངས་གྲུབ་པ་ཅིག་ལ་དགོས་གསུངས་པ་རེད། ད་ལྟ་སྟངས་ཀྱི་ལྟ་སྟངས་དེ་བརྟག་གཉིས་དེ་སོགས་ཀྱི་ནང་ན་ལྟ་སྟངས་མང་པོ་བཤད་འདུག་འདི་གང་ལྟར་དེ་ནི་གཞན་ཚར་གཅོད་པར་བྱེད་པའི་གི་སྟངས་སྟབས་དང་རྗེས་སུ་བཟུང་བར་བྱེད་པའི་གི་སྟངས་སྟབས་ཟེར། སྟངས་སྟབས་ལ་བརྟེན་ཏེ་ནི་གཞན་ཚར་གཅོད་པ་དང་རྗེས་སུ་བཟུང་བ་དེ་འདྲ་རེད་རྒྱུ་རེད། སྔོན་མ་གི་མངའ་བདག་མར་པ་ལོ་ཙཱ་གི་ཁྱེད་རེ་གོ་དེ་སྲུང་འཁོར་ཅིག་གི་ནང་ན་གསུངས་འོང་དུས་དེ་ལ་ཁྲུས་རྫས་སྲུང་འཁོར་ཁ་བཏགས་ཡན་ཆེར་ཁ་ལྟ་སྟངས་སྡིགས་མཛུབ་མཛད་ཙམ་གྱིས་ཁ་བཏགས་རང་ནས་ས་ལ་ལྷུང་གསུངས་ནོ་རྒྱུ་ཅིག་ཡོད་བ། དེ་ཚོ་ཐམས་ཅད་དེ་ལྟ་སྟངས་རེད། ད་དེ་མངའ་བདག་མར་པ་ལོ་ཙཱ་དང་པཎ་ཆེན་ནཱ་རོ་པ་གཉིས་ཀ་མཚོ་གཅིག་གི་ཁ་ལ་སོང་དེ་ནས་དེ་ནས་མཚོ་གི་ནང་ན་ཁྲུས་གསོལ། དེ་ནས་ཆུ་འདྲེ་བརྒྱབ་དེ་འདྲ་ཟེར་མཛད་ཡོད་ས་རེད་བ། དེ་འདྲ་མཛད་བསྡད་དུས་དེ་ལ་དེ་ནས་སྲུང་འཁོར་ཕུད་བཞག་དེ་དེ་ཁ་རག་ཅིག་གི་ཁུར་དེ་ནས་འགྲོ་སོང་དུས་དེ་ལ་ནཱ་རོ་པ་གི་ལྟ་སྟངས་མཛད་ཡོང་དུས་དེ་ལ་ཁ་རག་ཐང་ནས་ལྷུང་སོང་གསུངས་འདུག་བ། དེ་འདྲ་གི་དེ་ལ་ལྟ་སྟངས་གྲུབ་པ་ཟེར་དེ་ནས་དེ་ནས་ལྟ་སྟངས་དེ་ལ་དེ་ནས་གཞན་བསྐྲད་པའི་གི་ལྟ་སྟངས། རང་ངོས་ཀྱི་ལྟ་སྟངས། གཟིར་བའི་གི་ལྟ་སྟངས་ལ་སོགས་པ་ཟེར་དེ་ནས་ལྟ་སྟངས་ཀྱི་རིགས་འདྲ་མི་འདྲ་མང་པོ་ཅིག་བཤད་ཡོད། འོ་དེ་འདྲའི་གི་དེ་ནས་ལྟ་སྟངས་གྲུབ་པ་ཅིག་དགོས་གསུངས་རེད། ད་རུང་དེའི་གི་རྟགས་དེ་ད་འོ་དེ་ནས་མང་པོ་དུ་རོ་སོང་ནས་གསུངས་འོང་གི་འདུག་དེ་གང་ལྟར་དེ་འདྲ་ཅིག་དགོས་ཟེར། སྤྱོད་པ་ཅིག་འདི་ནི་སྤྱོད་པ་སྤྱད་པ་ཉིད་ཅེས་སོ། ད་དྲོད་ཐོབ་པའི་སྐབས་སུ་སྤྱོད་པ་སྤྱད་དགོས་གསུངས་པ་རེད། དེ་ལ་དྲོད་ནི་གསུངས་འདུག་ད་དེ་ཞིག་ལ་བཞག་བཞག་ན། འདི་ནི་སྤྱོད་པ་སྤྱད་པ་ཉིད་ཅེས་སོ། ད་དེ་ནི་བཞག་ཀྱང་ཆོག་ས། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད།